ལེ་ཨོ། འདི་འགྲོ་འདི་ལན་ཞིག་སྤྲད་མ་འདྲ་ད་ངས། ག་རེ་བླངས་ན་འགྲིག་གི་རེད། ཉན་གྱི་ད་ད། ཉན་གྱི། བྱམས་དང་སྙིང་རྗེ་ཆེ་གི་ཕ་མ་ལོ་ལོ། བུ་མོ་གྲོགས་མོ། བྱམས་དང་སྙིང་རྗེ་ཆེ་གི་ཕ་མ་ལོ་ལོ། བུ་མོ་སྒྲོལ་མ་འབྲི་ཐོག་མཛོ་མོ་མ་བྱེད། འབྲི་ཐོག་སྒྲོལ་མ་མ་བྱེད་ལོ་ཅི་རེད། བུ་མོ་སྒྲོལ་མའི་སྐྱིད་སྡུག་ཚེ་ཅི་རེད། དེ་སྐད་སྙན་པོ་འདུག་ཟེར་ཡང་བསྐྱར་ཟེར་དུ་འདུག་ད་ལན་ཤེས་མ་འགྲོ། ད་ལན་ཤེས་མ་འགྲོ། ཡང་བསྐྱར་གཅིག་བླངས་ཅི་སྐྱོན་མ་རེད་ལ་ཁ་སང་མང་པོ་དེ་བླངས། ཁོ་ལ་ཁོ་ལ། ཡ་ཁོང་གི་ལ། ཁོ་ལ་མི་ཤེས། ཅི་སྐྱོན་མ་རེད་ཡ། ངོ་ལ་མི་ཤེས། ངོ་གཅིག་བླངས། ཡ་རྒན་ཁོང་གཅིག་གཅིག་བླངས་ད། གཅིག་གི་ངའི་མཉམ་ངའི་ས་མཉམ། རེད་རེད་རེད་མཉམ་པོ་ཡིན་ཡ། མཉམ་པོ་གཅིག་གི། མཉམ་པོ་གཅིག་ལས། ངས་ཅི་ལྟ། ཡང་བསྐྱར་ཟེར་ན། གསར་པ་རེད་ད། ན་རེ་ཅི་སྤུན་གི་ཅི་འགི་གི་ན་ཉོམ་པ་ཅན་ཅི་ཨ་འདྲ་མི་ཤེས་ཟེར་འདི་ཡིན། མ་གི་ཆི་སི་རེད་འདི་འདྲ་ཆམ་ཆམ་མི་ཤེས་མོ་མི་ཤེས་ངས་མོ་ཡི་བུ་ཡི་ཐོག་ཡ་དེ་ནི་ཚང་མ་མཉམ་གཞས་ཅིག་ལེན་དེ་ཁྱི་ཚོ་བསམ་འཆར་མ་ཡིན་པ། ག་རེ་བྱེད་འོ་དེ། དེ་ཡིན་རེད། འོ་ཡ་འོ་ཡ། མཐུན་སྒྲིལ་བྱེད་མཐུན་སྒྲིལ། མཐུན་སྒྲིལ་བྱེད་མཐུན་སྒྲིལ་བྱེད། གླུ་བ་ཤི་ཏིང་གི་ཡོད་ར། འོ་ཡ། གཅིག་གཉིས་གསུམ། འོ་ལ་པ་ཚོ་ཡེ་ཡ། མཐུན་སྒྲིལ་བྱེད་ཡ་མཐུན་སྒྲིལ་བྱེད་ཡ། ཡ། ད་ང་མ་གཏོགས་ལེན་མཁན་མི་གདའ་ལེ། ཡ་དེ་མ་ཡིན་པ་ཅི་ལེ། ཅི་ཅུང་མ་རེད་ཚང་མ་ཕྱག་ལེན་དང་གླུ་ལེན་དུས་ལེན་དགོས་ར། ཡ་ཡ་ཅི་ལེན་ལེན་ལེན། ཡ་ག་རེ་ལེན། མཐུན་སྒྲིལ་ཅི་ལེན། ཡ་དེ་ནི་ཁྱེད་ཚོ་དང་པོ་དེ། ཆགས་འདུག་སོང་གི། ཁོ་ཚོ་ད་རུང་གླུ་ལེན་ཟེར་ཟེར། མ་རེད། ཡ་དེ་ནི་གླུ་ཅིག་བླངས་ན་ལེ། ད་ང་ཚོ། མཉམ་པོ་ཡིན་གི། མཉམ་པོ་ལེན། རེད་རེད་རེད་མཉམ་པོ་ཡིན། མཉམ་པོ་ཅིག་ཆུང་ལ། ཆུང་ལ་ནི་དང་པོ་ལེན། ཡ་དེ་ནི་གཅིག་གཉིས་གསུམ། ཆུང་ལ་ནི་དང་པོ་དཀོན་མཆོག་གསུམ་ལ་ལ་འབུལ། ཆུང་ནི་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆུང་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབུལ། ཆུང་སི་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆུང་ལ་ནི་གསུམ་པ་གྲོགས་པོ་ཁྱོད་ལ་ལ་འབུལ། ཆུང་སི་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཨ་ལ་བཀྲ་ཤིས་ཤོག་ཨོ་ཡ་བཀའ་དྲིན་ཆེ་ཨ། ཨོ་ཡ། དེ་ང་ཚོ་འགྲན་བསྡུར་བཟོ་དགོས་མ་རེད་ལེ་ད། འགྲན་བསྡུར་ཅིག་བཟོ་རེད། སྐར་མ། ཨོ་ཡ་ད་འགྲན་བསྡུར་ཅིག་བཟོ་རེད་ཡ། དང་པོ་ཁྱེད་རྣམ་པ་དུས་ཚོད་ཡོད། དེ་ཟ་ག་འདི་ཡོད་རེད་ཨ། དུས་ཚོད་རྫི་ས་ཡོད། ཁོང་རྩེད་མོ་ལབ་གི་ཡོད་ས་རེད། བྲོ་འཁྲབ་དགོས་ན་ཡང་ཕར་ཕྱིན་འགྲོ་དེ་སྐར་མ་མང་པོ་ཐོབ་གི་རེད། ཨོ། ཐ་སྙད་མང་པོ་རྒྱུགས་ལེན་གི་ར། རྒྱུགས་ཟེར་ན་ད་འདྲ་མ་མཉམ་སློབ་སྦྱོང་སོགས་གྲངས་ཀ་ཚུགས་ནི་དེ་ཟ་ག་ཅིག་སྤྲད་དགོས། ཁ་སང་སྤྲད་གི་རེད། ད་ང་ཚོས་དེ་འདྲ་མང་པོ་སྤྲད་ཚར་གི་རེད། ད་དེ་རིང་ང་ཚོས་ཡང་ཅིག་སྤྲད་དེ་འདྲ་བྱས་ཡིན་ཏེ། དེ་རིང་དེ་ཡང་ག་རེ་རེད། ཕ་གི་རུས་པ་ཡིན་ཡང་མོར་དགོས་ཟེར། མ་ཡི་ས་ཁུག་ཡིན་ཡང་རྨོ་དགོས་ཟེར། ད་དེ་སྐད་གྲགས་ཡོད། སྐད་གྲགས་དེ་ལག་པ་རྐྱང་རྐྱང་གི་བཟོས་ཡོང་དེ་འདྲ་རིན་ཐང་ཅན་ཅིག་རེད། དེ་རིང་ཡང་དེ་གཅིག་ཚུར་བཏང་བྱས་གཅིག་སྤྲད་དགོས། ཁྱེད་རྣམ་པ་ག་ཚོད་འགོར་ས་རེད་བྲོ་འཁྲབ་སྟེ། ད་བདུན་ར་དགུ་རེད། བྲོ་བདུན་ར་དགུ་རེད། རེད་འདི་འོ་རེད། དེ་ནི་ཕལ་ཆེར་ཁོམ་པ་ཡོད་ཀྱི་མ་རེད། ཨ་རེད། ཡ་དེ་ང་དང་པོ་སྐོར་བ་ཅིག་འགྲོ་དེ་ཁོམ་པ་སོང་ན་ང་ཚོ་དེ་ཞོག་ཆོག་གི་རེད་བ། ཨོ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་ཨོ་ཡ། ཡ། ད་དང་པོ་དེ་ནི་དྲི་བ་ཅིག་འདྲི། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྟབས་བདེ་འོ་ཡོད། ཅི་སྐྱོན་མ་རེད་སར་ཟེར། ཁྱད་པར་ཡོད་མ་རེད་ཡ། ང་ཚོ་འདི་ན་ཡར་འགྲོ་རེད་འདི་ན་ཡ། ཨོ་ལེ། ད། ཨོ་འདི་ན་མར་གཏོང་གི་འདུག་རྒན། ངས་མི་ཤེས། ད་ང་ཚོ་དེ་ཐ་སྙད་སྐོར་ནས་འགྲན་བསྡུར་ཅིག་བཟོ་གི་ཡིན། ཐ་སྙད་ངས་མི་ཤེས། ཐ་སྙད་མི་ཤེས། དེ་ཁུ་ལོ་ཟེར་ན་བོད་སྐད་ག་རེ་ལབ། ཁུ་ཁུ་ཁུ་ནག་ཨོ་ཤེས་གི་འདུག་ཨ། ཡ་རྒན་ཁྱེད་འདི་ན་ལངས་ཤོག་ཨོ་ལེ་ད་ངས་མི་གཅིག་མི་གཅིག་མ་རེད་མི་མང་པོ་ཚོགས་གི་རེད། 方便面། 方便面ཟེར། སྟབས་བདེ་ཐིག་ག་ཨོ་རྒན་ཁོ་འདི་ན་ལངས། འདི་ན་ལངས་དགོས་རེད། འདི་ན་ལངས་རོགས་བྱེད་དགོས། ལངས་ལངས་འདི་ཡོད་རེད། མི་གཅིག་འདི་ཟ་ག་ཡོད་རེད། ཨོ་ལེ། ད་ཁོང་ཁྲེལ་དགོས་མ་རེད་ལེ། རྒན། 手机ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁ་པར། ཁ་པར། ཨོ་ལེ། ཡ་ཕེབས་ཤོག་འདི་ན་ཕེབས་ཤོག་ཟ་ག་སྤྲད། ཟ་ག་སྤྲད་དགོས། ཟ་ག་མི་དགོས། ཁོ་ཟ་ག་སྤྲང་མོ་ནོ་ཡོད་ས་རེད། ཡ། 手机ཟེར་ན་བོད་སྐད་ག་རེ་ལབ་དགོས་རེད་རྒན་ལགས། ཡ། ཡ། 手机ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 手机ཟེར་ན་ཁ་པར། ཨོ་རྒན་འདི་ན་ཡ་ཕེབས་ཤོག་འདི་ན། ཡ་ཁོང་མེད་ཟེར། ཡ། དེ་ང་ཚོས་ཁོང་ཚོ་ཅིག་འདྲ་རེད་ཁོང་ཚོ་ལ། ཨོ་ཡ། 方便面། 方便面ཟེར་ན། འཇུ་ཐུག་ཨོ་ཡ། 手机། ཁ་པར། ཡ་ཁོམ་པ་ཨ་ཡོད་ཁྱེད་ནི། ཁོམ་པ་མེད་ངི་ནི། ངི་ནི། ཡ་མེད་ཟེར། ངི་ནི་མེད་ལེ། ཁོམ་པ་ཡོད་ན་ང་ཚོ་འདི་ཟ་ག་སྤྲད་ཡ་ཡོད་རེད། དེ་ནི་རིན་ཐང་ཆེན་པོ་ཅིག་སྤྲད་ཡ་ཡོད་རེད། ཁོ་སྤྲད་ཐ། ག་རེ་ཟེར། རོ་ཁ་སྤྲད་ཐ། རོགས་པ་ཅི་ཟེར། རོགས་པ་སྤྲད་ཚར་རེད། ཁྱེད་གཉིས་རོགས་པ་སྟེར་བ། ཡ་དེ་ནི་ཁྱེད་གཉིས་ཡ་བ་རོགས་པ་སྟེར་བ། ཆགས་ལ་ཡོ་ཡ། ད་མི་ད་རེད་ད་ག་ཚོད་རེད་ད། མི་གཉིས་མི་བཞི་མི་བཞི་རེད་ད། ཡ་འདི་ན་ཕེབས་ཤོག་འདི་ན་མཉམ་པོ་ཁྱེད་རྣམ་པ་ཆགས་ལ་ཡ། ཨོ་ཡ། ད་ཡ་རྒན་ཁོང་ཡིན། ཁོང་འདི་འདི་ན་ཕར་ཕེབས་སོང་། ཁོང་ད་ལྟ་ངས་དྲི་བ་མང་པོ་དྲིས་རོགས། ཡ་ཁོང་གཅིག་འདྲི་རེད། དེ་ཁོང་ལ་དྲི་བ་དཀའ་པོ་གཅིག་འདྲི། 香蕉། ངོ་ལ་ངོ་ལ། ཨོ་ཡ་འདི་ན་ཕེབས་སོང་ཡ། ཡ་苹果གི། 苹果དྲི་བ་ཀུ་ཤུ་ཨེ། ཡ་འདི་ན་ཕེབས་ཤོག་གི། དངོས་གནས་ཟ་ག་མི་དགོས་ལེ། ཨོ་ཡ་མི་དགོས་ཟེར། ག་ཚོད་རེད་ད། གཅིག་གཉིས་གསུམ་བཞི། བཞི་གཅིག་དེ་ག་ནས་སོང་སྟེ། ཁོང་རོ། ཨོ་ལྔ། ཨོ་ཡ་ད་དུང་ཁ་ཤས་ཀྱི་ཁྲིད་གི་ད། ཁོང་ཡིན་རེད། མེད། 手机ཟེར་ན། ཁ་པར། ཁ་པར། ཡ་འདི་ན་ཕེབས་སོང་། ཨོ་ལེ། ཁྱེད་ཚོ་འདི་འདྲ་ཅིག་ཚར་རུ་རོགས་འདྲ་བྱེད་དགོས་ས་རེད། ཨོ་ཡ། 方便面། 方便面། ཨོ་ལ། ཡ་འདི་ན་ཕེབས་སོང་འདི་ན། ཨོ་ལེ། ཨོ་ཡ། 刷子། ད་དེ་ལས་ཀ་འགྲོ་ས་རེད། 手机། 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 手机ཟེར་ན་བོད་སྐད་ག་རེ་ལབ། ཁ་པར་ཁ་པར། ཁ་ལབ་ཁ་པར། ཨོ་ཡ་འདི་འདི་ཚ་ཕེབས་དགོས། རྒན་འདི་ན་ཕེབས་འདི་ན་འདི་ན། འདི་ན་ཕེབས་སོང་ཆ་ལ་རེད། ཨོ་ཡ། ད་ཁོང་ལ་ཅིག་འདྲི་རེད། ཡ། ད་དེ་ནས་ཕར་སང་ཤ་ཚང་མ། ཡ་ཁོང་ལ་ཅིག་འདྲ་ཡོང་རེད། ཡ་འདྲ་ཕུལ་ས་མི་འདུག་ཕིང་གོ། ཀ་ཤ། དངོས་གནས། ཡ་ར་ཏི། ཕིང་གོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད་གས། ཕིང་གོ། ཀུ་ཤུ། ཨོ་ཡ་རྒན་འདི་ན་ཕེབས་གོ། ངས་ཀྲོང་ཤེས་པ། ཁོམ་པ་ཡོད་རེད་བ། ཁོམ་པ་ད་ཡོད་དེ་ངས་ཀྲོང་སེམས་ཡོད་ཨེ་ཅེ་ཅུང་མ་རེད་ཡ། ཡ་རྒན་མཉམ་པོ་ཆགས་ལ་དེ་ན་ཡ་རུ་རུ་ཅེ། ཡ་ད་འདི་ནས་ཕར་ཅིག་འགྲོ། ཧྲོ་ཅི་ཟེར་ན་བོད་སྐད་ག་རེ་ལབ་དགོས། ཁ་པར། ཨོ་ཡ་ཡ་འདི་ན་འགྲོ། འདི་ན་ཡ་ཕེབས་སོང་། ང་མེད། དངོས་གནས། ཡ་མི་དགོས་ཟེར་ང་ལ་ཅག་ཅག་རེད་ཟེར་ད། ཨོ་ཡ། ཕིང་གོ། ཡ། ཕིང་གོ་ཟེར་ན་གེ། ད་ད་ན་མི་ཏོག་ཙམ་ཉུང་རུ་ལ། ཨོ་ཡ། ད་མི་ཁ་ཤས་ཅིག་འདྲ། ཧ་ལོ། ཁྱེད་ཀྱི་ཤ་ཚ་ད། དེ་ག་ཚོད་རེད་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ད་མི་10ཡིན་མ་མཐའ་དགོས་རེད། ཁོང་ཡོད་རེད་ལེ། འདི་ན་མ་ཕེབས་དགོས། ཨོ། ཆ་ལ་ལངས་དགོས་རེད་གི། ཅི་ཅུང་མ་རེད། རྒྱག་ཡོང་གི་མ་རེད། ཁོང་ཚོ་སྐད་རྒྱག་ཡོང་གི་འདུག་ང་ལ་ཟེར་གོ། རྩེད་མོ་ལ་གི་ཡིན། ཧོ་ཡ། ཡ་འདི་ནས་མ་ཅིག་འགྲོ་དེ། ངས་མི་ཁ་ཤས་ཅིག་ཁྲིད་ཡོང་ཨ་འདི། སུ་ཁྲིད་གི་འདུག་ཟེར། རྒན་སྟབས་བདེ་བོ་ཡོད། མེད་ཨེ། ཨོ་ཡ། ཡ་ད་དེ་ན་ཡར་ཅིག་འགྲོ། རྒན་ལགས་ཕིང་གོ་ཟེར་ན། ཕིང་གོ་ཟེར་ན་བོད་སྐད་ག་རེ་ལབ། ཀུ་ཤུ། ཨོ་རྒན་ཁྱེད་དེ་ན་ལངས་བྱས་འདྲ་དེ་ཡོད་རེད། ད་ག་ཚོད་རེད་ད། མི་ག་ཚོད་རེད་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ད་དུང་གཅིག་དགོས་ས་རེད། ད་མི་གཅིག་དགོས་རེད། ཁོང་། ཡ་ད། ཁོང་ཅིག་འདྲི་ན། ཨོ་ཁོང་དེ་ད་ལྟ་གོང་ནས་དྲིས་ཡིན། དེ་མི་དགོས་ཟེར། རྒྱབ་ལོགས་ལས། ཨོ་ཡ། ཁོང་རྩིས་ཚར་རེད། རྒན་ཧྲོ་ཅི་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁ་པར། ཁ་པར་རེད་བ། ཨོ་ཡ་འདི་ན་ལངས་བྱས། སྟབས་བདེ་བོ་ཡོད། མ་རེད། ང་ཚོ་ལག་རྟགས་ཡོད་རེད། ཟ་ག་དངོས་གནས། ལགས་སོ་ལགས་སོ། ཨོ་ཡ། ཡ། རེད་ད་ཅི། ཨོ་ཡ། ད་ང་ཚོ་ད་10མ་གཏོགས་དགོས་ས་མ་རེད། ད་མང་པོ་ཉོ་འདུག་ན་ཡང་དེ་དཀའ་ལས་ཁག་པོ་རེད། ད་འདི་ན་ཁོང་ཚོ་ལ་དྲི་བ་མང་དགོས་རེད་བ། 10ཡིན་ན་དྲི་བ་མང་པོ་དེ་འདྲ་བཀོད་འདུག་མི་10ཡར་ལྡང་ཡིན། ཚང་མ་ཤུགས་རྒྱག་དགོས་རེད། ཐ་སྙད་རྐྱང་རྐྱང་བཀོད་འདི་འདྲ་ཡོང་ཨ། འགྲིག་གི་ར། ཁོང་ནི་མོ་ཚོ། ཨོ་ཡ། ཚ་རུག་རུག་འདྲ་བྱས་ན། ཡ། ཚང་མ་གཅིག་པ་རེད་བ། རྒན་ཁོང་ཡོད་ར། འདི་ན། མི་ཤེས་མི་ཤེས་མི་ཤེས། མི་ཤེས་རེད་ཅེ་ཅེ། རྒན་ཁྱེད་མི་ཤེས་རེད་འདུག་ཟེར་ཏེ། ཨོ་ཡ། ད་ངས་འདི་ནས་མར་བྲིས་འདུག་ནས་འགྲོ་ཡོང་མི་གཅིག་ལ་བརྒྱ་ཆ་100ཐམ་པ་འདི་སྤྲད་གི་ཡིན། ཁྱེད་རྣམ་པ་ཚོ་ཡག་པོ་ཅིག་བལྟས་ཤོག་ཨ། དེ་ངས་མཐའ་མ་དེ་ལ་མི་གཉིས་བདམས་འདུག་མི་གཉིས་ཕར་ཚུར་ཡོང་དུས་ཁྱེད་རྣམ་པ་ཚོས་ཡི་གེ་ད་ཐད་གཏོང་ནང་གསན་གཟིགས་གནང་མཁན་གཙོ་ཆེ་ཁོང་རྣམ་པ་ཚོ་རེད་བ། ཁྱེད་རྣམ་པ་ཚོས་ལབ་ཤོག་ད་ལྟ་ག་ཡིན། ཐད་གཏོང་ནང་གསན་གཟིགས་གནང་མཁན་ང་ཚོ་བོད་རིགས་སྤུན་ཟླ་2000ཁ་ལག་ཅིག་འདུག་བ། ད་3000འགྲོ་འདུག་བ། ཨོ་ཡ། ཁྱེད་རྣམ་པ་ཚོས་འདི་ན་ཅིག་ཡི་གེ་ཅིག་རྒྱག་ཤོག་དེ་ནས། ང་ཚོས་རིན་མེད་ཀྱི་དོ་ཁུར་ལེན་མི་ཉན་འདུག་ན་དམར་པོ་དེ་སེར་པོ་ཡར་ཅིག་རྒྱོབ་དང་། དམར་པོ་སེར་པོ་རྒྱོབ་མི་ཉན་འདུག་ན་མི་རེ་དམར་པོ་དེ་སེར་པོ་ཡར་ཅིག་རྒྱོབ། ཨོ་ལེ། ཚང་མ་ཚང་འདུག་ཨ། མི་10གཅིག་ཕེབས་སོང་དེ། རྒན་ཁོང་འདི་ན་སམ་འགྲོ་དགོས་རེད། ཁོང་ཡར་འགྲོ་ན་མར་འགྲོ་ད་དེ་དེ་འདྲ་བྱེད་ཉན་གི་མ་རེད་རྒན། དེ་ཡང་ན་ཁྱེད་སྟབས་བདེ་བོ་མེད་ན་ང་ཚོ་དོང་འགྲོ་ཆོག་རེད། ཡང་འདི་ནང་ལ་ཞོག་ཚར་དེ་ག་རེ་རེད་ཅེས་ང་ཚོ་སྒྲིག་ཏོག་ཙམ་དགོས་ཀྱི་རེད་བ། ཡང་ཁྱེད་ཕེབས་སོང་ན་ང་ཚོ་དེང་སང་ཡང་ཅིག་གསར་འཇུག་བྱེད་དགོས་ན་ཡང་དཀའ་ལས་ཁག་པོ་ཡོད་རེད་བ། ཁྱེད་ནང་འཇུག་བྱས་ཚར་བ་རེད། འོ་ཡ། ཡ། འདི་ན་ཡ་ལ། འོ་འདི་ན་མདུན་དུ་ཡ་ཡིན། འོ་ལེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། གཅིག་དེ། གཅིག་ཁོང་རེད་བ། གཅིག་རེད་བ། རྒན་ལགས་འདི་ན་ཚུར་ཕེབས་ཡོང་རོགས་གྱིས། ཁྱེད་གཟུགས་དེ་ཚོ་རིང་གི་འདུག་བ་རྒྱབ་ལོགས་ལ། འོ་ལེ། ཡ། ད་ཁྱེད་རྣམ་པ་ཚོས་འདི་སྐར་མ་དེ་ཚོ་ད་མི་ག་རེ་གདམ་དགོས་འདུག་དེ་ཡག་པོ་ཅིག་བལྟས་ཤོག་ཨ། དེ་ང་ཚོ་ཡང་ངོ་བཟང་ངན་ཡོང་ཉན་གི་མ་རེད་བ། དེ་ཚེ་ཏིང་ཚོར་ཏིང་སྒང་ནས་རིག་གནས་ཤེས་ཡ་ཅིག་ལ་དེ་རིན་ཐང་ཆེན་པོ་ཅིག་སྤྲད། དང་པོ་འདི་ཅིག་སྟོན་དང་། ཁོང་རྣམ་པ་ཚོ། འདི་ད་ཐེངས་མ་མང་པོ་སྤྲད་ཚར་བ་རེད། ཕ་གིའི་རུས་པ་ཡིན་ཡང་མོར་དགོས་ཟེར། མ་ཡི་ས་ཁུག་ཡང་རྨོ་དགོས་ཟེར། འདི་ཚང་མ་ལག་བཟོ་རྐྱང་རྐྱང་རེད། རིན་ཐང་ཆེན་པོ་རེད། ཉོ་དགོས་ན་1000ཡས་མས་ཅིག་རེད་བ། ཟངས་ཨེ། ཡ་ཟངས། ཟངས་ཀྱི་རེད་ལས་ཡོ། ཟངས་ཀྱི་ལས་ཀྱི་དེ་འདྲ་ཅིག་རེད་ཟེར། ཨོ་ལེ། ད་དེ་མི་ཁོང་ཚོ་བསོད་ནམས་ཅིག་ཟེར་ན་འདྲ། ད་རིག་གནས་ཅན་པ་ཅིག་ལ་སློབ་གཉེར་བ་རེད་འདུག་ད་གང་ལྟར་ན་ཐ་སྙད་སྐོར་ནས་ཤེས་མཁན་སློབ་གཉེར་བ་རེད་བ། ད་དེ་འདྲ་ཅིག་ལ་སྤྲད་ཡོང་གི་ཡིན། ཡ། དམར་པོ་དེ་སེར་པོ་འཇོག་མི་ཉན་འདུག་ན་དམར་པོ་དེ་སེར་པོ་མ་རེད་ཅེས་འཇོག་ད། ཡ་ད་ངས་འདྲ་ཡོང་གི་ཡིན། ད་དྲི་བ་ཡང་ཀ་ཙ་ལེ་ཚེ་ཡོང་འགྲོ་ན་ཐང་། དང་པོ་ངས་གསེར་མདོག་སྐོར་ནས་འདྲ་ཡོང་གི་ཡིན་རེད། གསེར་མདོག་སྐོར་ནས། འགྲིག་གི་རེད་བ། དེ་འདྲ་ཅིག་མ་བྲིས་ན་མ་གཏོགས་ཡང་དྲི་བ་དེ་ཁ་ཤས་དཀའ་ཡ་འདྲ། དྲི་བ་ཁ་ཤས་རྩ་ཡ་དེ་འདྲ་ཡོང་འགྲོ་ས་རེད། བརྒྱ་ཆ་100་ཐམ་པ། ཡ་ད་ངས་དང་པོ་འདི་གསེར་མདོག་སྐོར་ནས་ཅིག་འདྲ་ཡོང་གི་ཡིན། ཡ། 苹果。 ཀུ་ཤུ། ཀུ་ཤུ་ཨེ། 香蕉。 ངོ་ལག་ 橘子。 ཚ་ལུ་མ། ཨོ་ཡ། 西瓜。 ཆུ་སྒམ། ཨོ་ཡ། ཆུ་སྒམ། ཨོ་ཡ། 桃子。 ཁམ་བུ། ཁམ་བུ་རེད་བ། ཨོ་ཡ། ད་འདི་ནི་བཀག་འགྲོ་ཡོད་ས་རེད་ངས་ནི། ད་འདི་ནི་བཀག་འགྲོ་དེ་ཡང་གྲ་མ་མི་ད། ཡ་葡萄。 葡萄子 དེ་རྒུན་འབྲུམ། རྒུན་འབྲུམ་རེད་བ། ཨོ་ལེ། ད་བྲིས་མེད། ད་ལྟ་བྲིས་མེད། དེ་རུ་བ་བྲི་རྒྱུ་མི་ད། དེ་རུ་བ་འབྲི་རྒྱུ་མི་ད། ད་ཐ་སྙད་ཚོགས་ཚ་ལ་རེད། བྲི་རྒྱུ་མི་ད། འབྲི་འགྲོ་བས། ཨོ་ཡ། དེ་བྱེད་གི་ད། ད་ཁྱོད་གནོད་པ་ཤི་ཨ། ལགས་སོ་ལགས་སོ། ཨོ་ཡ། མི་དེ། མི་རེ་དྲི་བ་གསུམ་རེ་འདྲི་རེད། མི་རེ་དྲི་བ་གསུམ་རེ་འདྲི། ཡ་མི་རེ་དྲི་བ་གསུམ་རེ་འདྲི། དང་པོ་ཁྱེད་ཚོ་དེ་ནས་ཡ། ད་མི་བཅུ་ཚང་མ་འདྲ་ཡི་འདུག་བ། དང་པོ་ཁོང་ལ་འདྲི་ཨ། དེ་དྲི་བ་ཀ་ཙ་མང་པོ་ཡོང་འགྲོ་ས་རེད། དེ་འདྲ་ཅན་འདྲི་དེ་དྲི་བ་ཀ་ཙ་ཁ་ཤས་དཀའ་གི་འདུག་ཁ་ཤས་རྩ་ཟེར་ན་ཡང་དེ་ལབ་ཡོང་གི་རེད་བ། བརྒྱ་ཆ་100་ཐམ་པ། དེ་བསམ་འཆར་ཨ་ཡོད། བསམ་འཆར་མེད། བསམ་འཆར་ཨ་ཡོད། བསམ་འཆར་མེད། བསམ་འཆར་མེད། རྒན་ལགས་ཨ་ཡོད། བསམ་འཆར་ཡོད། དྲི་བ་ཀ་ཙ་ལས་སུ་ཡོང་སོང་ན་ཡང་ཐང་གི་རེད་བ། དྲི་བ་འདྲ་མི་འདྲ་མང་པོ་ཡོད་རེད་བ། ཨོ་དེ་བསམ་འཆར་ཨ་ཡོད། མེད་མེད། རྒན་མེད་མེད་མེད། ཨོ་ལེ་ཁྱེད་ལ། མེད་མེད། མེད་རེད་བ། ཨོ་ལེ། ད་མི་ང་ཚོ་མི་གཅིག་མ་གཏོགས་ཡོད་མ་རེད་ལེ། གཅིག་གཅིག་བཟོ་རིན་པོ་ཆེ། མ་རེད་དེ་ཡར་ཡོང་དགོས་ཡ། དེ་ཡར་ཡོང་དགོས་རེད། ཁོང་ཚོ་དེ་དམར་པོ་དེ་མ་རེད་བ་ཁོང་། ཨོ་ལེ། ཁྱེད་ལ་བསམ་འཆར་ཨ་ཡོད་གི། མེད་མེད་མེད། མེད། ཨོ་ལེ། བསམ་འཆར་མེད་ཟེར། ཡ་དེ་ནས་ང་ཚོས་འདི། ད་ཨང་གྲངས་དེ་ཙིག་རྒྱག་དགོས་ས་རེད། ད་དོ་དགོང་དེ་ཐོབ་མ་རེད་ལེ། ཁོང་ལ་དྲི་བ་གསུམ་འདྲི། ཁོང་ལ་དྲི་བ་གསུམ་འདྲི། དྲི་བ་གཉིས་སུ་འདྲ་སོང་བ་ཡིན་ན། ཡ་རྒྱལ་བ་ཁྱོད་སུ་ཤོག་རེད། ཡག་པོ་ཅིག་བལྟས་ཤོག་ཨ། ངས་མང་པོ་བར་ས་མི་ལྟ་ལེ། ཨོ་ལེ། ཡ་ད་ངས་དང་པོ་འདི་ཁོང་ལ་དྲི་བ་རྩ་བོ་འདྲ་འདྲ་ཡོང་ཨ། ལྷ་ཤིང་འདྲ་རྩ་བོ་འདྲ་ག་འདྲ་འདྲ་དགོས་ས་རེད། ཡོ་ལེ། ཡ། 手套。 ལག་ཤུབས། ལག་ཤུབས་རེད་བ། 袜子。 རྐང་ཤུབས། 毛裤。 དོར་མོ། དེ་འདྲ་མི་འདུག་བ། བ་དོར་རེད་བ། ཡ་ཁོང་ཡར་ལྡང་། ཁོང་གཉིས་འདྲ་སོང་གི་རེད་བ། གཉིས་འདྲ་སོང་བ་དེ་ཚོ་ཡར་ལྡང་དགོས་རེད། ཨོ་ལེ། ཡ་ད་ངས་ཁོང་ལ་ཡང་སླ་བོ་ཅིག་འདྲ་ཡོང་། བསམ་འཆར་མེད་ཟེར་མཁན་གཙོ་ཆེ་བ་གཅིག་ཁོང་རེད་བ། དེ་སེམས་པ་ལ་ཡ། གསེར་མདོག་སྐོར་ནས་ཅིག་འདྲ་ཡོང་ཨ་གི། 苹果ཟེར་ན། ཀུ་ཤུ། ཀུ་ཤུ་རེད་བ། ཨོ་ལེ། ད་ཡང་དྲི་བ་གཅིག་བཀག་དགོས་ཡོད་ས་རེད། 草莓。 ས་སེ་རེད་བ། ས་སེ། ས་སེ་ཟེར་འགྲིག་གི་རེད་བ། ཡ་དེ་ནི་ངས་ཁོང་ལ་གོ་སྐབས་ད་དུང་ཡོད་རེད་བ། བརྒྱ་ཆ་100། དྲི་བ་མི་རེ་གསུམ་རེ་ཡོད་རེད་བ། དྲི་བ་གཅིག་སླ་བོ་ཅིག་འདྲ་ཡོང་། 葡萄。 རྒུན་འབྲུམ། ཨོ། ཡ་ད་ཚང་མ་འདང་འགྲོ་དགོས་ལེ། ཡ། ཡ། དེ་ནས་འདི་ནས་ཧི་མ་འདྲ་ཡོང་ཨ། ཡ་ཁོང་ཡིན་འོང་ཡང་བརྒྱ་ཆ་100་ཐམ་པ་ཁོང་ལ་རིག་གནས་འདྲ་ཡོད་ས་ད་ཅིག་ཏོག་ཙམ་བཀག་དགོས་རེད་ལེ། ཡ། 计算器。 计算器 ཤེས་མ་ཐུབ། 计算器。 计算器ཟེར་ན་རྩིས་ཆས་རེད་བ། ཨོ། ད་ཁོང་ཡང་བཙལ་དགོས་ཡོད་རེད། ང་དཀར་པོ་ཅི་རེད་ཟེར་ཡོད། བརྒྱ་ཆ་100། ཨོ་ལེ། ཡ། 钱包。 钱包 ཨོ། སྒོར་ཁུག་སྒོར་ཁུག་ཨོ། སྒོར་ཁུག་རེད་བ། 书包。 ཡ། ཡིག་ཁུག་རེད། ཡིག་ཁུག་ཡིག་ཁུག་དཔེ་ཁུག་གཅིག་པ་རེད་བ། ཁོང་འདྲ་ཡི་དེ་ཡོད་རེད་བ། ཡ་ད་དགོས་རེད། ཅ་སྐྱོན་མ་རེད། སློབ་སྦྱོང་རེད་བ་ཚང་མ། དུས་ཚོད་ཏོག་ཙམ་འགོར་སོང་ན་ཅ་སྐྱོན་མ་རེད། ཨོ་ལེ། ཡ་ཀོ། སོ་སྨན། སོ་སྨན་རེད་བ། ད་ཁོང་ཡང་རིག་གནས་ཅན་ཡིན་ས་རེད། ཏོག་ཙམ་བཀག་དགོས་རེད་ལེ། 矿泉水。 གཏེར་ཆུ། གཏེར་ཆུ་རེད་བ། ད་འདྲེན་ཤག་ཡ། 百事可乐。 སྦི་སི་ཁི་ནག་ཨོ་ཡ་ཡ་ཡ་ད། ད་ཁོང་ཚོ་ཤོག་རྒྱག་དགོས་རེད་ལེ། དངོས་གནས་དྲང་གནས་མང་པོ་འདྲེན་འགྲོ་གི་འདུག་ལེ། ཡ་啤酒。 ཆང་། ཆང་། ད་ཁྱེད་གཉིས་མ་གཏོགས་ཡོད་མ། སྦུར་ཆང་། དྲི་བ་ཚད་ལྡན་ཨ། སྦུར་ཆང་། ཨོ་སྦུར་ཆང་ཟེར་ན་འདྲ་ཡི་འདུག་བ་ཁོང་། 香蕉 ཟེར་ན། ངང་ལག་ངང་ལག་རེད་བ། 垃圾桶。 གད་སྙིགས། གད་སྙིགས་སྒམ། གད་སྙིགས་སྒམ། ད་རྗེས་མ་དེ་སྙིགས་ཟོམ་རེད་བ། སྙིགས་ཟོམ། ཁོང་ཉི་མ་གཉིས་འདྲ་ཡི་སོང་གི་རེད་ཡ། ད་ཡ། འཕྲད་སོང་། ད་མི་ག་ཚོད་ལགས་ད་དེ་སྔ་ཚང་མ་བདམས་སོང་རེད་ད། ཡ། ད་ཁོང་ཡིན་ཨ། ཁོང་ལ་ཡང་ངས་དྲི་བ་སླ་བོ་དེ་འདྲ་འདྲི་ཡོང་ཨ་གི། 牙刷。 སོ་ཕྱིས། ཨོ་ད་ཡང་ཚང་མ་ཤེས་ཀྱི་འདུག་ཁོང་རྣམ་པ་ཚོ། ཡ་ད་ངས་གཅིག་ད་དུང་འདྲི་ཡོང་ཨ་གི། 刷子。 ཨ་སེ། དེ་འདྲ་མ་ཟེར་ལ། ཡ་ཡ། 刷子。 刷子 ཟེར་བ། 刷子 ཟེར་ན་བོད་འོ་གི་ག་རེ་ལབ་དགོས་རེད། ཐབས་ཤེས། ཁྱེད་རྣམ་པ་ཚོ་དེ་ཁ་དེ་དེ་འདྲ་བྱེད་དགོས་རེད་བ། དེ་ཚོ་དགོས་རེད་བ། ཡ་སློབ་ཟེར་དེ་ཡང་སློབ་གི་མི་འདུག་བ། དེ་སོ་སོ་ཤེས་ན་ཡར་དེ་དེ་ཚོ་རྒྱུགས་ལེན་འདོད་ཡོད། ད་ལྟ་ང་ཚོ་རྒྱུགས་ལེན་འདོད་ཡོད་རེད། དྲི་བ་འདྲི་དེ་ཡང་ལན་བཏབ་ད་དགོས་རེད། 刷子。 ད་ལྟ་མི་ཤེས། ཡ། རྒན་ཁོང་ལ་ད་རྗེས་མ་གོ་སྐབས་ཅིག་སྤྲད་རེད། ཡོད་རེད་བ། དྲི་བ་གཉིས་ད་ང་དྲིས་ཚར་རེད་པ། ད་གཅིག་ཡོད་རེད། དྲི་བ་མགོ་མ་འགྲིག་སོང་གི་རེད་བ། ད་དྲི་བ་གཅིག་ཡོད་རེད་བ། དྲི་བ་གཅིག་ངས་སླ་བོ་ཅིག་འདྲི་ཡོང་། ཁྱེད་རྣམ་པ་ཚོས་ཟེར་མ་ཡོང་ཨ། 香水。 དྲི་ཞིམ། 香水。 སྤོས་ཆུ། 谢谢。谢谢。ཡ་གདམ་དགོས་རེད། གདམ་གདམ་གདམ། ཨོ་ཡ་ཡ་ཡ་མཁྱེན་སོང་། ཅི་སྐྱོན་མ་རེད། དུས་ཚོད་ཏོག་ཙམ་འགོར་སོང་། ཅི་སྐྱོན་མ་རེད། ཅ་ལག་རིན་ཐང་ཆེན་པོ་རེད་བ། དེ་འདི་ཡང་ང་ཚོ་ཞོར་དུ་སློབ་སྦྱོང་མང་པོ་ཅིག་ཡོང་ཐུབ་ཀྱི་རེད། ཡ་ཁོང་རེད་བ་ད། ཁོང་ཡང་ང་ལ་བཀག་མ་ཡོང་ཟེར་ཡོང་གི་རེད་བ། 100%། 暖气。 暖气། དྲོད་རླངས། དྲོད་རླངས། ཁོང་ཡག་པོ་ཤེས་ཀྱི་འདུག་བ། ཨོ་ཡ། 辣椒。 辣椒 ཟེར་ན་སི་པན་ཁ་ཚ། ཨོ་ཡ། ཨོ། རེད་རེད་རེད་རེད། 果酱。 果酱 ཟེར་ན་འདམ། 果酱。 སིར་ཁུ། སིར་མདའ་རེད་བ། ཨོ་ཡ། ཁོང་དྲི་བ་གཉིས་འདྲི་ཚར་གི་རེད། ཡར་ཕེབས་སོང་། ཨོ་ཡ། རྒན་ཁོང་འདི་ན་ཡར་ཕེབས་དགོས། དེ་སེམས་ལྷོད་ལྷོད་བྱེད་ཅི་སྐྱོན་མ་རེད་ད། ང་ཅི་སྐྲག་འདུག་ཡ་ཡོད་རེད། ཨོ་ལེ། ཅི་སྐྱོན་མ་རེད། རྩེད་མོ་ལབ་གིན་ཡོད་གི། ཡ་ངས་奶茶。 奶茶། འོ་ཇ། 奶茶 ཟེར་ན་འོ་ཇ་རེད་བ། ཨོ་ལེ། 牛奶。 འོ་མ། འོ་མ། 咖啡。 咖啡། འོ་མ་ང་འབོ་རེད། 咖啡。 ཚིག་ཇ། ཨོ་ལེ། ཡ། ད་ས་ཡོད་དེ། ཁོང་མ་གཏོགས་ཡོད་མ་རེད་ལེ། ཅི་ཡོད་དེ་དེ་ག་ན་ཕེབས་སོང་ད། འགྲོ་ཚར་ཟེར། ཡ་ད་ངས་མ་ཅི་ཡ་ཁྲིད་ཡོང་ཨ། ཅི་ཅོ་མ་ངས་དེ་དྲི་བ་འདྲི་ན་ནོ་ད་སི་ཁོང་གི་སྤྲང་པོ། ལས་སླ་པོ་འདྲི་གི་རེད། ཨོ་ཡ། ལས་སླ་པོ་ཨེ། ལས་སླ་པོ་འདྲི་གི་མེད་གི། ཁོང་གི་དེ་འདྲ་ཡི་རྒྱག་ཡོང་ན། ཨོ་ཡ། 结婚证 ཟེར་ན་གི། ཆང་ས་རྒྱག་ཆང་ས་རྒྱག་ཆང་སའི་པ་སེ། 结婚证。 དེ་ཁོང་ཟེར་ཁྱེད་དང་ཆང་ས་རྒྱག་ཆང་ས་པ་རྒྱག་ཟེར་འདྲ་འདུག་ར། ཨོ་ཡ། དེ་འགྲིག་ཆ་ཅི་རེད། གཉེན་པང་ཟེར་ན་ཡང་འགྲིག་གི་རེད་བ། འགྲིག་པ། གཉེན་སྒྲིག་པ་ཟེར་ན་ཆོག་རེད། ཨོ་ཡ། 打火机。 打火机。打火机。打火机。 打火机。 打火机。 མེ་ཆ། ད་ཁོང་ཚོ་ཟེར་རོགས་ཟེར་དེ་ལས། རྩེད་མོ་རྩེ་ནས། ཨོ་ཡ། ཁོང་འདྲ་དེ་ཡོད་རེད་ཨ། ཡ། 纸杯。 口子。 纸杯。 球，球。 球。纸杯。纸杯。 ཨོ་ཕ་ར་ཤོག་ཕོར། ཤོག་ཕོར། ཨོ་ལེ། ཡ་ཡ་བདམས་སོང་། ཡ་ད་ངས་མི་གཅིག་ཡར་ཁྲིད་ཡོང་གི་ཡོད། ཁྱེད་རྣམ་པ་ཚོ་ད་མི་གཅིག་དགོས་འདུག་དྲི་བ་ཞུ་བསམ་གི་ཡོད། ལག་པ་ཆོད། རེད་དེ། སོ་སོ། འདྲ་ཡི། ཨོ་ཡ་ཡ། ཁོང་ཚོ་ཞིག་ཞུ་དགོས་ལ་ཞུ་དགོས་ནི་ཞུ་ཅེ། ཁྱེད་བཟའ་ཚང་གཉིས་ཞུ་མ་གཅིག་མ་གཏོགས་ཞུ་ཉན་མ་རེད། ཁོང་ར་ས་ཞུ་གི་ཕྱིན། ཁོ་ཞུ་དགོས། གཅིག་པ་ཡིན། གཅིག་པ་ཡིན་ཟེར། ཁོ་གཉིས་དེ་དྲི་བ་ཆག་འདབ་ཆོག་གི་མ་རེད། ས་ཞུ་དགོས་ན་འདི་ན་ཡར་འགྲོ་དགོས་རེད། ཡ་ངས་དང་པོ་ཁྱེད་ལ་ཅིག་འདྲི་ཡོང་། ཆབ་ཆེན་ཡིན་མདོག་ཅིག་དང་། ཁོང་ལ་ག་འདྲས་འདྲི་དགོས་ས་རེད། 方便面。 མགྱོགས་ཐུར། མགྱོགས་ཐུར། མགྱོགས་ཐུར་ཡ། ས་ས་ཡ། ད་ངས་ཁོང་ལ་ད་དེ་མ་ཡིན་པ་དྲི་བ་གསུམ་ཡོད་རེད་བ། དྲི་བ་གསུམ་འདྲི་ཡོང་གི་ཡིན་ཨ། ཡ་ཡ། 煤气。ཁྱེད་ཚོ་ཟས་མ་ཡོང་ཨ། རྒན་ཁྱེད་ཀ་ཟས་མ་ཡོང་ཨ། 煤气哦。 ཨུ་དི། ཨུ་བི། ཨུ་བི། 煤气。 ཨུ་བི། ཨ་རེ་ཨུ་བི། ཨ་རེ་རྒན་ཁྱེད་གསུངས་དང་རྒན། ཨུ་བི་ཟེར་ན་རེ་མེ་ལྕེ། རེད། རེད། ཁོང་ས་འགྲོ་རེད་འདུག་རྒན། མེ་ཆ། རྩེད་མོ་ལ་རྒན་ཡོང་གི། ཨོ་ཡ། ཁོ་ཁྱེད་སེམས་ལྷོད་ལྷོད་བྱེད། ཁྱེད་ཡར་ཞོག་ཚར་གི་རེད། ད་དེང་སང་སྔ་བའི་རེད་འོ་ཁྱེད། ཡ་ད་ཁོང་ལ་གོ་སྐབས་གཉིས་སྤྲད་དགོས་རེད་བ། 烂桃 ཟེར་ནི་རེད། 菜刀。 སྟ་རེ། 菜刀。 ས་ཁྲི། ཡ། 谢谢。 དེ་འདྲ་ཟེར་ཆོག་གི་མ་རེད་བ་གི། ས་ཁྲི། ས་ཁྲི། ཨོ། ས་ཁྲི། ས་ཁྲི། ཨོ་ཡ་ཁོང་འདྲ་དེ་ཡོད་རེད། ཁོང་འདྲ་དེ་ཡོད་རེད། ངས་རྩེད་མོ་ལབ་གི་ཡོང་གི། རྩེད་མོ་རྐྱང་རྐྱང་རྩེད་མོ་ཁ་མཚར་གཏམ་གྱི་རྒྱན་རེད་བ། ཨོ་ལེ། ཡ་ད་ངས་ཁོང་ལ་དྲི་བ་གཅིག་འདྲི་རྗེས་མ། 酒吧。 ཨ་ཁང་། ཨ་ཁང་། ཨར་ཁང་ཆང་ཁང་གཅིག་པ་རེད་བ། ཡ་ཕེབས་ཤོག་ཡ་གོ་སྐབས་སྤྲད་ཨ། ད་འདི་ནང་ཤོག་ཚར་དེ་ཆེ། ཤོག་རྒྱ་ཕྲན་དེ་རང་རང་རེད་བ། ཡ་འདི་ན་ཚོ་ཅིག་ཚང་མ་རུ་རོགས་ཅིག་ཅིག་གི་འདི་ན་སྤྱི་བཏང་ཆུ་ཚད་མཐོན་པོ་རུ་རྐྱང་རྐྱང་རེད་དོ། ཁོང་རྣམ་པ་ཚོ། ཡ། རྒན་ཁྱེད་གཟུགས་རིང་པོ་དེ་འདི་རྒྱབ་དུ་ན་སོང་འགྲོ་རོགས་རྒན། བུ་མོ་དེ་ཚོ་ཆུང་བ་དེ་ཚོ་དེ་ཡ་མདུན་ལ་ཡོང་དགོས་ས་རེད་ལེ། ཐུག་རིག་གི་མི་གདའ་ལེ། བུ་མོ་རང་ལ་ཕེབས་ཤོག་ཡ་རུ་རོགས་བྱེད་དགོས་རེད། ཁོང་སུ་ཡང་འདྲ་བདེན་པ་རེད། ཚང་མ་རུ་རོགས་བྱེད་དགོས་རེད། ང་ཚོ་དྲི་བ་འདི་ནང་ཤོག་ཚང་གི་ཚང་མ་དེ་མ་རེད། རྒན་ཁོང་གཟུགས་ཏིག་ཙི་རིང་གི་འདུག་བ། རྒྱབ་ལོགས་ལ་མ་བལྟས་ཙི་ཆེན། འདི་ཁོང་མདུན་དུ་ཚུར་ཤོག་འདི་ན་ཚུར་ཕེབས་ཤོག་མགྱོགས་པོ་བྱེད། ཅི་ཅུང་མ་ཚང་མ་ཁྱིམ་ཚང་གཅིག་པ་ད་ལྟ་རེད། ཨོ་ཡ། འདི་ན་ཚུར་བལྟས་ཙི་བལྟས་ཙི། རྒན་ཁོང་ཕུ་བ་ཆུང་ཆུང་སུ་ཅིག་ད་གི། དེ་ཚེ། ཨོ་ཡ། ཡ་ཁྱེད་འདི་ན། ཨོ་ལེ། ཡོ། ད་མཐོང་གི་འདུག་ཡ། ད་ངས་ཁོང་ཚོ་ག་ཚོད་རེད་འདུག་མི་10་ལྟ་ག་མི་10་ལྟ་ག་རེད་འདུག་བ། མི་10་དེ་མི་ལྔ་ལ་བགོ་དགོས་ར། མི་བདུན་བདུན་བདུན། མི་བདུན་ལ་བགོ་བས། ཡ་ཁྱེད་ཚོ་ཆི་ཟེར། མི་བདུན་ལ་བགོ་གི་ཡོད་ཨ། མི་10་དེ་མི་གསུམ་དེ་ད་སོང་འགྲོ་དགོས་རེད། དེ་10་ལས་ཀྱི་ཡོད་མ་རེད་ལེ། སློབ་སྦྱོང་ཡག་པོ་རེད་དེ་ཡོད་རོ། ཡ། མི་10་དེ་མི་གསུམ་ལ་བགོ་ཡོང་གི་ཡ་གི། བགོ་ཡོང་། རེད་རེད། ལགས་སོ་ལགས་སོ། ཅི་ཅུང་མ་རེད་ཨེ་རེད་ཡོད་གི། ཨོ་ལེ། ཡ། དང་པོ་ཡ་ཁོང་ཡིན་རེད། དང་པོ་ཁྱེད་ཡིན། ད་ད་ལྟ་དྲི་བ་གཉིས་པ་དེ་ལ་ཡང་དེ་ཙི་དཀའ་གི་རེད། དྲི་བ་གཉིས་པ་ལ་དྲི་བ་ལྔ་འདྲི་གི་རེད། ད་ལྟ་གསུམ་དྲིས་ཙི། ཡ་ཡ་གསུམ་འདྲི་ཡོང་ཡ། གསུམ་འདྲི་དྲིས་སི། དེ་ནས་གསུམ་འདྲི་རེད་གི། དྲི་བ་གསུམ་དེ་ལ་ཚ་པོ་ནི་འདྲི་གི་རེད། ཨོ་ཡ། ཚ་ཐོག་རྒྱག་མི་ད་ལེ། ཡ་རྩེད་མོ་ལབ་གི་ཡོང་གི། 火锅。 རྒྱ་ཁོག་རྒྱ་ཁོག་རེད་བ། ཁོང་ཕལ་ཆེར་ཤོར་འགྲོ་ཟེར། དྲི་བ་ད་ལྟ་ང་ཚོ་མི་བདུན་བསྐུལ་ཚར་དུས་དེ། དྲི་བ་གཅིག་འགྲིག་མི་འདུག་ན་མར་ཕེབས་དགོས་མ་རེད་ལ། ད་དྲི་བ་མ་རྩ་མང་ཉུང་བལྟས་ཤོག་ཨ། ཁྱེད་རྣམ་པ་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་ང་ཚོ་བོད་རིགས་སྤུན་ཟླ་3000་ལྷག་ཙམ་འདུག་ཨ། 4000་ཡས་མས་ཅིག་འདུག་ཁྱེད་རྣམ་པ་ཚོས་ཡང་དེ་ནས་ཡག་པོ་ཅིག་གསན་གཟིགས་གནང་ཤོག་ཨ། དྲི་བ་ག་རེ་མང་གི་འདུག་ན་ག་རེ་ཉུང་གི་འདུག་ན་དེ་མར་བུད་འགྲོ་དགོས་ཀྱི་རེད། དྲི་བ་ལྔ་འདྲི་གི་མ་རེད་ལ། དྲི་བ་ལྔ་འདྲི། དྲི་བ་ལྔ་འདྲི་ཡོང་ཨ། དྲི་བ་ལྔ་འདྲི་ཡོང་། ལྔ་འདྲི་ཡོང་དུས་དྲི་བ་ལྔ་ཚང་མ་འགྲིག་བསྡད་ཡ་ཡོད་ན་ཡར་བདམས་འགྲོ་གི་རེད། དེ་ནས་100་ཐམ་པ་གསུམ་ད་རྗེས་མ་རྗེས་ལུས་རྣམ་པ་འདྲ་ཡོད་རོགས་གི། དེ་ཚོ་100་ཐམ་པ་བུད་དགོས་རེད་མ་གཏོགས་ད་ལྡོག་ཡོད་ས་ཡོད་མ་རེད་གི། ཡ་རྩེད་མོ་ལབ་གི་ཡོད། ཡ། དེ་ནས་ཁྱེད་རྣམ་པ་ཚོ་ཡག་པོ་ཅིག་དེ་གསན་གཟིགས་གནང་ཤོག་ཨ། ཡག་པོ་ཅིག་རྣ་བ་དཀྲོག་དཀྲོག་ཅིག་ཉན། མིག་གི་གསལ་པོ་གསལ་ཅིག་ཅིག་ཁོ་མདའ་གནད་ལ་འཁེལ་གི་མདའ་ཡག་པོ་ཅིག་འཕང་ཤོག་ཁོང་རྣམ་པ་ཚོ། ཕྱིར་འགྲིག་མི་འདུག་ན་དེ་ང་ཚོ་ཡང་མི་རེ་རེ་གི་མཐོང་ཐུབ་གི་མ་རེད་ལེ། ཡ། ཁོང་གཅིག་འགྲིག་སོང་ཨ། ཐའི་ཆུ། ཐའི་ཆུ་ཟེར་མ་ཡོང་ཨ། ཐའི་ཆུ། ཐའི་ཆུ་ཟེར་ན། ཐའི་ཆུ། རྡོ། རྡོ། རྡོ་ལོག་ཐའི་ཆུ་ཟེར་རྡོ། རྡོ་རེད། སྤྱིར་བཏང་རྡོ་རྡོ་རིགས་ཟ་རེད་འདུག་བ། ཁོང་གི་རྡོ་ཟེར། ཡ་འགྲིག་མ་སོང་ན་ཐད་ཀར་འགྲིག་མ་སོང་ཨ། ཡང་ཁོང་གི་བུ་མོ་རེད་འདུག་ངོ་བཟང་ནས་བལྟས་ཟེར། ཁོང་གི་100་ཐམ་པ་ལ་ཡོད་ཟེར། རྩེད་མོ་ལབ་གི་ཡོད། ང་ཚོ་རྩེད་མོ་ཁ་མཚར་རྐྱང་རྐྱང་འགྲོ་གི་རེད་ཨ་རེད། ཨོ། ཁོང་སྤྱིར་བཏང་ཤ་ཚ་མོ་ཡོད་རེད། དགོང་མོ་རྟག་པར་བཞིན་ང་ཐད་གཏོང་ཁང་འདི་ན་ཡོང་གི་རེད། འདི་ན་ཡོང་ནི་ཡུལ་དངོས་ལ་ཡོང་ལྟད་མོ་ལྟ་མཉམ་དུ་སློབ་སྦྱོང་བྱེད་ཡ་དགའ་པོ་ཡོད་རེད་བ། དགའ་པོ་ཡོད་རེད། དེ་ཡིན་ན་ཡང་ང་ཡིན་ན་ཡང་ཅིག་དངོས་གནས་དྲང་གནས་དགའ་བསུ་ཡོད། རྗེས་སུ་ཡི་རང་ཡོད་ཨ། བཀའ་དྲིན་ཆེ་ཨ་རྒན། ཨོ་ལེ། དེ་ནས་ཕོ་བ་དེ་ཆུང་ཆུང་ཅིག་རེད། ཡ། དེ་ནས་ཁོང་ལ་ད། ད། ལགས་སོ་ལགས་སོ། ཁོང་དྲི་བ་གཅིག་འགྲིག་སོང་། དྲི་བ་གཉིས་དྲིས་སམ་ཟིན་པ་རེད་བ། ད་དྲི་བ་གསུམ་མ་གཏོགས་ཡོད་མ་རེད། ད་དགོས་མ་འདུག་མ་གཏོགས་དེ་གོ་སྐབས་བསྡད་འགྲོ་རེད། གོ་སྐབས་བསྡད་སོང་ན་འདི་ནི་རིན་ཐང་ཆེན་པོ། ད་སྒོར་མོ་མང་པོ་འཕྲོ་བརླག་འགྲོ་གི་འདུག་བ། ཨོ་ལེ། ཡ། ཁོང་དྲི་བ་ཏོག་ཙམ་དཀའ་དགོས་རེད། 邮政局། 邮政局ཟེར་ནས་邮政ཟེར་ནས་ཅི་ཟེར་གི་རེད། ནམ་རྒྱུན་ཅ་ལག་བསྐུར་ས་མེད་པ། 邮政ཟེར་ན་100་ཐམ་པ་ཁོང་ཚོ་ཤེས་རེད། ཅ་ལག་ཡར་ཚུར་བསྐུར་འདི་ཡར་མར་བསྐུར། རྒན་ཁོང་གི་ཕལ་ཆེར་ཡར་མར་བསྐུར་རེད། རྒན་ཁོང་ང་ཤི་མེད་རྒྱབ་ད། རྩེད་མོ་ལ། ཡ། མ་ཕེ་ཡོང་རེད། རྩེད་མོ་ལ། 邮政局། གྲངས་སི། སི་སི་སེ་མ་ཡ། སེ་མང་གི། སེ་སོང་། སེ་ཐ། སེ་ཐ། ཡ་སྤྱིར་བཏང་ཁོང་གི་དྲང་བདེན་ལས་ཀ་རེད། དེ་ཡིན་རེད། སེ་འགུལ་སེ་སེ་དེ་ལབ་སོང་བ། དེ་འགྲིག་ཆགས་ཀྱི་ཨ། ད་དེ་ཡང་ངོ་བཟང་གི་ཡོང་འགྲིག་ཤེས་ས་མ་རེད་ལེ། ཁོང་ཚོ་ལ་ཡང་ཅི་བཟོ་དགོས་རེད། ཡང་འགྲིག་མ་སོང་རེད་རྒན། ཅི་སྐྱོན་མ་རེད་ལེ། ད་རྗེས་མ་ང་ཚོ་གོ་སྐབས་ཡོད་ཨ། ཡང་ངན་འཕྲོག་འགྲོ་གི་འདུག་ཡང་ཁོང་ལ་གོ་སྐབས་སྤྲད་སྤྲད་སྤྲད་དེ་ང་ཚོ་ཐག་ཆོད་གི་མ་རེད་བ། དེ་མགྱོགས་པོ་བྱས་ནས་སྤྲད་ཐ་ནས་ཡིན་གྱི་ཞོར་དུ་སློབ་སྦྱོང་རུ་བ་གཙོ་ཆེ། དེ་ཅ་དངོས་རིན་པ་དེ་རེ་བ་བྱས་ནས་སླེབས་ཡོང་ཡ་མ་རེད་བ། ང་རང་ཡིད་ཆེས་ཡོད། ཚང་མ་སློབ་སྦྱོང་རུ་བ་གཙོ་ཆེ་བ། ཨོ་ལེ། ད་ཁོང་ལ་དྲི་བ་གསུམ་དྲིས་ཟིན་པ་རེད་བ། དེ་ནང་ལོགས་ནས་དྲི་བ་ག་ཚོད་འགྲིག་འདུག་ཨ། ཡ་དང་པོ་ད་ཐད་གཏོང་ནང་ལ་ཡི་གེ་གཅིག་རྒྱག་ཅེས་རེད། ང་ཚོ་ཤེས་གི་མི་གདའ། ཡ་ཐད་གཏོང་ནང་ཡི་གེ་གཅིག་རྒྱག་རྒན་ཁོང་དེ། ཀ་པ་ཡིན་ཆ་ཅེས་རེད། ཁོང་ཀ་པ་རེད་བ། ཆེས་ཐོག་མ། ཀ་པ་ཁ་པ་ག་པ་ང་དེ་དེ་འདྲ་ཅིག་མིང་བཏགས་དགོས་འདུག་མ་གཏོགས་འདྲི་བ་གི་མི་གདའ། ཡ་ཁོང་ཀ་པ་རེད། ཀ་པ་གི་དྲི་བ་ད་ང་གསུམ་དྲིས་ཡིན་པ། དྲི་བ་གསུམ་དྲིས་ཡིན་པ་རེད། གཅིག་འགྲིག་མ་སོང་། དེ་ནས་གཉིས་གཅིག་དེ་ད་ལྟ་དེ་ནས་སྦྲག་སྲིད་ཟེར་མི་གཅིག་གིས་ཟེར་སོང་ཟེར་ལབ་ཡིན། ཁོང་གིས་ཟེར་སོང་ཟེར། དེ་བརྩི་དགོས་རེད་དང་བརྩི་དགོས་མ་རེད། ཡ་ཁྱེད་རྣམ་པ་ཚོས་དེ་ན་ཡི་གེ་རྒྱག་ཤོག་གཅིག་འགྲིག་སོང་ན་གཅིག་རེད། གཉིས་འགྲིག་སོང་ན་གཉིས་རེད་ཡ། དེ་གཉིས་འགྲིག་སོང་ཟེར་ཁོང་གིས་རྒྱབ་སྐྱོར་བྱེད་ཀྱི་ད་དེ་འདྲ་བྱས་ཡིན་མ་རེད་ཨ། མ་རེད། ཁོང་རྣམ་པ་ཚོ་མི་གྲངས་ག་རེ་མང་གི་འདུག་ཅིག་བལྟས་ཤོག་ཐད་གཏོང་ནང་མི་གྲངས་ག་རེ་མང་གི་འདུག་བལྟས་ཨ། གཅིག་མང་གི་འདུག་དང་གཉིས་མང་གི་འདུག་ཁྱེད་རྣམ་པ་ཚོས་ཡག་པོ་ཅིག་བལྟས་ཤོག་ཨ། ཅིག་ལྟོས་དང་། གཉིས་མང་གི་འདུག་ད་སྤྱིར་བཏང་ང་ཚོ་བོད་ཟེར་ཡ་དེ་བཟང་སྙིང་རྗེ་བདག་པོ་ཡིན་ས་རེད། ད་ཁོང་ལ་ཡིན་ན་ཡང་གོ་སྐབས་ངས་མི་ཐམས་ཚོ་ལ་འདྲ་བྱས་ཡོང་ཨ། སེམས་ཁྲལ་དགོས་གི་མ་རེད། ཨོ་ཡ། དེ་ནི་ཁོང་ཚོ་ཐག་ཆོད་མི་ཆོད་ཁོང་ཚོ་ཤེས། དེ་དོ་དགོང་འདུག་ཡོད་ན་འདུག་ཡོད་རེད། ཡ། དེ་ནི་རྒན་ཁྱེད་གཉིས་འདྲ་སོང་ཟེར། ཁོང་དེ་སྤྱིར་བཏང་ཅིག་ཤ་ཚ་མོ་ཡོད་ས་རེད། ཁོང་དེ་ཐད་ཀར་ལབ་སོང་བ། དེ་ཡིན་དུས་ཡང་མི་ཚང་མ་དགའ་པོ་འདྲ་གནང་དེ་གཉིས་གཉིས་རྐྱང་རྐྱང་རྒྱག་བསྡད་འདུག་སྤྱིར་བཏང་དེ་ལབ་སོང་ཟེར། དེ་ལབ་ཡོད་མི་ཡོད་མི་ཤེས་ཨེ་རེད། ཡ། ད་ཁོང་དྲི་བ་རྗེས་མ་གཉིས་ཡོད་རེད་བ། ད་དྲི་བ་རྗེས་མ་གཉིས་ཡོད་རེད། 酒吧。 ཆང་ཁང་། ཆང་ཁང་། ཨོ་ཡ། 宾馆。 ཇ་ཁང་། ཇ་ཁང་ཨེ། ད་འདྲེས་མ་སོང་། ཨོ་ཡ། ཡ། ཁོང་སོང་མ་འགྲོ་ག་ན་ཕེབས་ཏེ། རང་ཁོང་མི་ཟེར་ཇ་ཁང་ཟེར། མ་རེད། ཇ་རྒན་ཁོང་དེ་ན་ས་ཕེབས་ཡོད། དེ་ན། ཨོ་སོང་འགྲོ་གི་མི་འདུག་བ། ད་དུང་ང་ཚོ་དེ་ནས་གོ་སྐབས་ཡོད་རེད་བ། རེད་རེད་རེད། ཡ་ཁྱེད་དེ་ནས་སྒུག་ཤོག་ཨ། སྒུག་ཤོག་ཨ། དེ་ནས་སྒུག་བསྡད་ཁྱེད་སྐྱོན་མ་རེད། དེ་ནས་སྒུག་བསྡད། ཁྱོད་ཡག་པོ་ཅིག་ལྟོས་ཨ། ཁྱོད་ཡག་པོ་ཅིག་ལྟོས། ལགས་སོ་ལགས་སོ། ཨོ་ཡ། ད་རྒན་ཁོང་ཡིན་དེ། ལྟད་མོ་ལྟ་ན། 宾馆。 མགྲོན་ཁང་། མགྲོན་ཁང་ཨེ། ཁོང་ཤེས་གི་ད་དེ། ཤེས་སོང་། ཡ་ཡ། 商场。 商场 ཞབས་བྲོ་རྒྱག་ས། ཞབས་བྲོ་རྒྱག་ས་རེད། ཞབས་བྲོ་རྒྱག་ས་ཨེ། ཡ་དྲན་མ་སོང་། ཁོང་དྲི་བ་གཉིས་དྲིས་ཡིན་པ། ཞབས་བྲོ་རྒྱག་ས་མ་རེད་བ། དྲི་བ་གཉིས་དྲིས་ཡིན་པ་རེད། དྲི་བ་གཅིག་འགྲིག་མ་སོང་། ད་དྲི་བ་གསུམ་ཡོང་བ་རེད་ཟེར། ཡ། ཚོང་ཁང་རེད། མ་ཟད་དེ་ནི་ཁོང་ཚོ་འབོད་དུ་འདུག་ཚོང་ཁང་རེད་ཟེར། ཚོང་ཁང་རེད། ད་ཁོང་ཚོ་དེ་ཅན་ཅི་ཟེར་ཏེ། ཡ་ངས་ཐད་གཏོང་ནང་དང་པོ་ཚོད་ལྟ་བྱེད་ཀྱི་ཨ། ཁོང་ཁ་པར་རེད་བ། ཁྲོམ་ར། ཁྲོམ་ར། ཁྲོམ་ར་རེད། ཡ་ཁོང་ཟེར་ཡ་དེ་གཉིས། ཁོང་དང་གཅིག་འགྲིག་འདུག་ད་གཉིས་འགྲིག་འདུག་འདི་ན་ཡི་གེ་གཅིག་རྒྱབ་དང་མགྱོགས་པོ་ཡིན། ག་རེ་མང་གི་འདུག་ན་དེ་ཡིན། གཅིག་རེད་འདུག་ན་གཅིག་རེད། གཉིས་རེད་འདུག་ན་གཉིས་རེད། རེད་གི། ཁྲོམ་ར་ཟེར། ཁྲོམ་ར་རེད་མི་འདུག་བ། དེ་ངས་ཐག་གཅོད། ཁྲོམ་ར་རེད་མི་འདུག་ག་རེ་ཟེར། ཡ་ཁྱེད་ག་རེ་ཡིན། ཁྱེད་ས་བདམ་ད། ད་ཆུང་ཟེར། 商场。 ཁོང་ལ་ཡ། ཚོང་ར་རེད། ཚོང་ར། ཚོང་ར། ཚོང་ར་ཨེ། ཡ་ཁོང་འགྲིག་ཆ་བྱས་རེད། འགྲིག་ཆ་བྱས། 100%་ཁོང་ལ་ངོ་ལྟ། ཁོང་ལ་ངོ་ལྟ་དོ་བྱས་དེ་ཡང་འགྲིག་གི་མི་འདུག་ཨོ་ལེ། འགྲིག་ཆ་བྱས། གོ་སྐབས་ཡོད་ཨ། ང་ཚོ་སློབ་སྦྱོང་ཡིན་ཏོག་ཙམ་རིང་གི་རེད་མ་གཏོགས་དེ་གནད་འགག་ཡོད་མ་རེད་བ། ཨོ་ཡ། ད་ཡང་དྲི་བ་དཀའ་ཚེགས་ཅི་རིགས་པ་འགྲོ་དགོས་རེད་མ་གཏོགས་བ་གི་མ་རེད། ཨོ་གེ། 派出所。 ཉེན་རྟོག་པ། ཉེན་རྟོག་པ། ད་དེ་ཕ་དེ་ཚིག་ཟིན་འགྲིག་མ་སོང་བ། ཨོ་ལེ། 派出所ཡ། 派出所。 派出所。派出所。 ཉེན་རྟོག་པ། ཉེན་རྟོག་པ་མ་རེད་གི། ཡ། ཁོང་དྲི་བ་ད་ང་ད་འགྲིག་སོང་། དྲི་བ་གཉིས་འགྲིག་སོང་རེད་བ། དྲི་བ་གཉིས། དྲི་བ་གསུམ་དྲིས་ཟིན་པ་རེད་བ། དྲི་བ་གསུམ་དྲིས་ད་བཞི་དྲིས་སོང་རེད་བ། ཨོ་ལེ། ད་དྲི་བ་གཉིས་ཡོད་རེད་གི། དྲི་བ་གཉིས་ཡོད་རེད། ངས་དེ་ཚོ་སྤྱི་བདེ་དངུལ་ཁང་ཨེ། སྤྱི་བདེ་ལས་ཁང་། སྤྱི་བདེ་ལས་ཁང་ཨེ། སྤྱི་བདེ། ད་འདྲ་མི་འདྲ་མ་འགྲོ། དངོས་གནས་དྲང་གནས་ཉེན་ཁ་ཆེན་པོ་རེད། ཡ་ཡ་ཡ། ཨོ་ལེ། ཡ། 电梯。 电梯。 གློག་སྐས། གློག་སྐས། ཨོ། ཁོང་དྲི་བ་ག་ཚོད་འགྲིག་འདུག་བཞི། བཞི། གསུམ་འགྲིག་སོང་། བཞི་དང་གསུམ་འགྲིག་སོང་ར། ཁོང་ད་འགྲིག་འདུག་གསུམ་འགྲིག་པ། གསུམ་འགྲིག་རོ། གཉིས་འགྲིག་མ་སོང་བ། ཨོ་ལེ། ད་ཁོང་དྲི་བ་རྗེས་མ་གཅིག་ཡོད་རེད། དྲི་བ་རྗེས་མ་གཅིག་དེ་ལ་ངས་ཏོག་ཙམ་དཀའ་དགོས་རེད་བ་གི། དཀའ་དགོས་རེད། དཀའ་གི་མ། དཀའ་གི་མ། ཡ་དེ་དཀའ་གི་མ་ན་刷子。ཁྱེད་རྣམ་པ་ལབ་མ་ཡོང་ཨ། 刷子。 ཕ་ཟེ། ཕ་ཟེ། ཡ་ཁོང་འགྲིག་སོང་། ཁོང་བཞི་རེད། ཁོང་གསུམ་རེད། ཁོང་བཞི། ད་ང་ད་ཕལ་ཆེར་ན་དགའ་ཤོས་འདྲ་བྱས། ཁྱེད་ཕལ་ཆེར་འགྲོ་ས་མ་རེད། འོ་དེ་ཚེ་དེ་ཚེ་འདུག་ཡོད་ས་རེད། ཧོ་ཡ། ཡ་ད་རྒན་ཁྱེད་འདི་ན་ཚ་ཕེབས་ཤོག་ཡ་དེ་ནས་ཐད་གཏོང་རིག་གི་མི་འདུག་ཟེར། ཨོ་ལགས་སོ། གྲ་སྒྲིག་ཚར་སོང་། ང་ཚོ་མི་ཚང་མ་དེ་ན་ཚང་འདུག་ཨ། ཚང་འདུག་ཨོ་ལེ། ཚང་འདུག་ན་འགྲིག་ཉན་གི་མ་རེད། ཨོ་ལེ། ཁོང་ད་ལྟ་གོང་ནས་གཅིག་འགྲིག་མ་སོང་། དེ་ཚོ་གཅིག་འདྲི་དགོས་དེའོ། 派出所。 ཉེན་རྟོག་ཁང་། ཉེན་རྟོག་ཁང་། 派出所。ཁོང་གི་རོགས་པ་བྱས་ལ་ཡ། ཁྱེད་རྒྱག་ཅིག་རོགས་པ་དངོས་གནས་རྒྱག་ཅིག་ཉེན་རྟོག་པ། ཉེན་རྟོག་པ་ཡ། ཨོ་ཁོང་གི་རྒྱག་མ་ད། ཁོང་མི་གྲོངས་རེད་ད། ཉེན་རྟོག་པ་ཟེར་རྩེད་མོ་ལ་ཡ། སྤྱི་བདེ་ཅུས། ཅིབ་དེ་ཅེ། ཨ་རེ། རེད། རྩེད་མོ་ཡག་གི། ཨོ་ཡ། ཡ་གཅིག་འགྲིག་མ་སོང་། ད་ངས་ཁོང་ལ་གཅིག་འགྲིག་མ་སོང་བ། ད་དྲི་བ་བཞི་ཡོད་རེད་བ། དྲི་བ་བཞི་དེ་ཚོ་སླ་བོ་འདྲ་ཁོང་ཚོ་ལ་བྱས་ཡིན། དེ་ནང་ལོགས་དེ་འདྲའི་ཅིག་བྱས་ཡོང་དེ། མ་འགྲིག་ན་ཐབས་ཤེས་ཡོད་མ་རེད་གི། ཡོད་མ་རེད་ལེ། ཨོ་ཡ། 牙刷。 སོ་ཕྱིས། སོ་ཕྱིས་ཡིན། ག་རེ་ཟེར། སོ་ཕྱིས། སོ། སོ་ཕྱིས། སོ་ཤིང་ཡིན། སོ་ཤིང་མ་རེད། ད་དེ་འགྲིག་མ་སོང་གི། ཐད་ཀར་ཐག་གཅོད་དགོས་རེད་མ་གཏོགས་བ་གི་མི་ད་ལེ། ངས་གཅིག་གི་ཕ་ཡུལ་གྱི་ཏིག་ཟེར། ཁྱེད་རེད། ཁྱེད་ཚོ་ཕ་ཡུལ་སྤྱིར་བཏང་འགྲིག་བསྡད་ཡོད་རེད། དེ་ཡང་ང་ཚོས་འདི་ནང་ལོགས་ནས་འདི་ནང་ལྟར་འགྲོ་དགོས་འདུག་བ། འདི་ནང་ལོགས་ནས་སོ་མཁྲེག་ཟེར་ནས་ང་ཚོ་ཕ་ཡུལ་དེ་ལབ་གི་རེད་ཟེར། ཕ་ཡུལ་སྐད་རྐྱང་རྐྱང་དེ་འདྲ་བྱས་ཟེར་ནས་ལབ་དེ་ན་སྦྲག་སྐད་ཡོང་འགྲོ་གི་འདུག་བ། དྲང་མོ་བཤད་ན་གོ་བརྡ་འཕྲོད་གི་མི་གདའ་ལ། དེ་མི་རིགས་གཞན་སྐད་རྒྱག་གི་ཐོག་ཡོང་གི་འདུག་བ། ཐ་མ་ཕར་ཚོ་ཚུར་ཚོ། འོ་ལེ། སོ་མཁྲེག་ཟེར་ན་འགྲིག་གི་རེད། སོ་སི་ཟེར་ན་འགྲིག་གི་རེད། སོ་སི་ཟེར་ན་ཡང་འགྲིག་གི་རེད། འོ་ལེ། འགྲིག་གི་རེད་གི། རེད། འགྲིག་གི་རེད། སོ་སི། ཡ། ཁོང་ད་དྲི་བ་གསུམ། དྲི་བ་གཉིས་ཡོད་རེད་བ། དྲི་བ་གཅིག་དེ་དྲི་བ་གཉིས་འགྲིག་མ་སོང་བ། འོ་ལེ། ད་ངས་ཁོང་ལ་དེ་བཀའ་ཡོང་བཀའ་ཡོང་ཟེར་རྩ་ཡོང་ཨ་གི། ཁོང་ལ་རྩ་བོ་ཅིག་འདྲ་ཡོང་། 打火器。 མེ་ལྕེ། མེ་ལྕེ་རེད་བ། འོ་ཡ། 纸杯。 ཤོག་ཤིང་། ཤོག། ཤོག་ལྗང་། ད་ཅི་ཡིན། 纸杯。 ཤོག་ལྗང་། 纸杯。 ཤོག་ཁོག། ཤོག་ཁོག། ད་འགའ་རེད་དེ་ཤོག་ཁོག་ཟེར་ཡ། ཁོང་དྲི་བ་གཅིག་དྲིས་སོང་། ད་ཚེ་ག་ལེ་བཟོ་དགོས་རེད། དེ་ཚེ་གོ་ཨ། ད་འདི་ན་ཚ་ཕེབས་ཡ་ཁོང་རེད་བ་ད། ཨོ་ལེ། རྒན་ཁོང་དང་པོ་སླ་བོ་ཅིག་འདྲ་ཡོང་ཨ། མེ་ལྕེ། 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 མེ་ལྕེ་ཤེས་མ་ཐེ། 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 ཨོ་ལགས་སོ། མེ་ལྕེ་རླངས་ཐབ་རེད་འདུག་ཁོང་ཤེས་མ་ཐེ་ཟེར་ཐད་ཀར་སོང་འདུག་དེ་ཡང་ཅིག་སྐྲ་ལ་སྤྲོ་ལས་འདྲ་མི་འདྲ་ཟེར་གི་མི་འདུག་ཡང་ང་ཚོ་སློབ་སྦྱོང་བྱེད་དགོས་ཡ་གཅིག་རེད་ཤག་ཨོ་ཡ། 菜刀。 菜刀。 ནམ་རྒྱུན་ཁ་ལག་བཟོ་དགོས་ཡོད། 菜刀ཟེར་ན། ཚ་གྲི་རེད། ཨོ་ཚ་གྲི་རེད། ཡ་ད་ཁོང་དྲི་བ་གཉིས་དྲིས་ཡིན་པ། ད་དྲི་བ་རྗེས་མ་གསུམ་ཡོད་རེད་བ། གཅིག་འགྲིག་སོང་ཨ། ཡ་དེ་ནས་白菜ཟེར་ན། 小白菜། ཡ་小白菜ལ། ཚྭ་ཁ་ཆུང་བ། ཚྭ་ཁ་ཆུང་བ་རེད་བ། 青椒。 སྲན་མ་རེད། སྲན་མ་ཆེ་བ་སྲན་མ་ཆུང་བ་ཟེར་མོ་ཡོད། 青椒，青椒。 青椒。ཁ་ཚ་ཟེར་ན། 青椒。 དེ་མི་ཤེས་ང་། 青椒。ཡ། ད་དངོས་གནས་དྲང་གནས་ང་སྤྲང་མོ་ང་ལ་ཡིན་ད་དེ་ཟེར་རྩེད་མོ་ལབ་མཁན་ཡིན་གི། ཁོང་དྲི་བ་ད་འགྲིག་སོང་། གཅིག་ཨེ་རེད། གཅིག་འགྲིག་སོང་། དྲི་བ་གསུམ་དྲིས་ཡིན་པ། ད་དྲི་བ་གཉིས་ཡོད་རེད་བ། 青椒ཤེས་མ་སོང་བ། 青椒སོ་སྔོ་རེད་བ། སོ་སྔོ། ཨོ་ལེ། ཡ་ད་ཁོང་སྔོ་རེད་ནས་མང་པོ་མི་འདྲ་ཡང་དེ་སྔོ་བཟང་ངེས་ཡོང་འགྲོ་གི་རེད། ཡ། 西装。西装。 མི་ཤེས། 西装མི་ཤེས། 西装。 ནི་ལ་རེད། ནོབ་ཆེན་རེད་བ། ཨོ། ཨོ་ཡ། ཁོང་དེ་ཟེར་ན་ཡང་འགྲིག་དེ་ཡོད་རེད་ད། ཁོང་དྲི་བ་གཉིས་འགྲིག་སོང་གི་རེད་བ། ད་གཅིག་མ་གཏོགས་ཡོད་མ་རེད། ཁོང་དོ་མ་སོང་། ཁོང་བཞི་ཐམ་པ་འགྲིག་སོང་རེད་བ། ཨོ་ལེ། ཡ། ད་ངས་ཁོང་ལ་དྲི་བ་སླ་བོ་ཅིག་འདྲི་ཡོང་བ། དྲི་བ་དེ་འདྲ་དཀའ་པོ་ཆེན་པོ་དེ་འདྲ་འདྲི་མི་ཡོང་རེད། དྲི་བ་སླ་བོ། 理发店。 སྐྲ་ཁང་། སྐྲ་ཁང་། སྐྲ་རྒྱག་ཁང་། ཡ། ཁོང་དྲི་བ་གསུམ་རེད་བ། ཁོང་གསུམ། ཁོང་ད་རེད། ཁོང་བཞི། དྲི་བ་གཅིག་འདྲི་དེ་རྐྱེན་དེ་ག་ནས་སོང་སྟེ་ད་ལྟའི་ཕལ་ཆེར་སོང་སོང་ཟེར། ཨོ་ཡ། ད་ཁོང་རེད་བ། ཡ། ད་ངས་དྲི་བ་ག་རེ་ཐོག་ན་ག་རེ་འདྲི་ཡོང་གི་རེད། 奶茶。 འོ་ཇ། འོ་ཇ་རེད་བ། ཨོ་ཡ། 果汁。སིལ་ཏོག་ཁུ་བ། ཨོ་སིལ་ཁུ་ཟེར་ན་འགྲིག་རེད་བ། ཨོ་ལེ། 分泌། 分泌། 分泌ཟེར་ན་ཆི་ཟེར། མ་རེད། དེ་འདྲ་བྲི་ཆོག་གི་མ་རེད། མ་མ་མ་རེད། 分泌ཟེར་ན་རྒྱ་སྐད་ཆི་ཟེར། རྒྱ་སྐད་ལ 蜂蜜། 蜂蜜། 蜂蜜 ཨོ། 蜂蜜། ཨོ་蜂蜜། སྦྲང་རྩི། སྦྲང་རྩི་རེད་བ། ཨོ་ལེ། ཨོ་ཡ། 豆浆། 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 豆浆。 豆浆མི་ཤེས། 豆浆ཟེར་སིལ་ཁུ་རེད་བ། སིལ་ཁུ། ཨོ་ལེ། ཡ་ཁོང་དུ་དྲི་བ་ད་རེད་སོང་། བཞི། བཞི་འགྲིག་རེད་བ། དྲི་བ་གསུམ་རེད་སོང་ར། ཨོ་ཡ་ད་དྲི་བ་རྗེས་མ་གཅིག་ཡོད་རེད་གི། ཤུགས་རྒྱག་ཤོག་ཨ། དྲི་བ་རྗེས་མ་དེ་ལ་ངས་ཁྱེད་ལ་དཀར་པོ་འདྲ་མི་ཡོང་ཨ། 啤酒། སྦི་རག་སྦི་རག་རེད་བ། ཨོ་སྦི་རག་རེད། ཡ་ཕེབས་སོང་། ཁྱེད་གཉིས་འདྲ་འདྲ་རེད་རྒན། ཁྱེད་དེ་ཁྱེད་གཉིས་ཡང་ཕར་ཚུར་ཏོག་ཙམ་འཁྲུག་དགོས་ཀྱི་རེད། ཨོ་ལེ། ཁོང་རེད་བ། ད་མི་ག་ཚོད་རེད་སོང་ད། ད་ཏོག་ཙམ་འཇོག་དགོས་ཀྱི་ད་ལེ། རྒན་ཁོ་རང་དང་འོ། ང་རྗེས་མ། ཨོ་ལེ། ཅི་སྐྱོན་མ་རེད། ད་དེ་ཚོ་ཏོག་ཙམ་འགོར་སོང་ན་ཅི་སྐྱོན་ས་མི་ད། ཨོ་ལེ། ཁྱེད་ཚོ་ཁོམ་པ་ཡོད་རེད་ལེ། ཚང་མ་ཁོམ་པ་ཡོད། ཁོམ་པ་ཡོད་རེད་བ། མི་འདི་ན་ཤོག་ཚར་གྱི་འགྲོ་འགྲོ་གི་ལོ་མ་རེད་མ་གཏོགས་ཡང་གོ་རམ་སང་གི་མ་རེད། མི་གཅིག་ཤོག་ཚར་རེད་ཨ་རེད་གི། རེད་རེད་ལགས། དེ་འཁྱོག་འགྲོ་གི་འདུག་ཨ། རེད་རེད་རེད། རེད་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 ཤི་ད་དེ། ཨོ་ལེ། ཡ་ཁོང་ལ་འདྲ་ཡོང་ཨ་གི། 葡萄། རྒུན་འབྲུམ། རྒུན་འབྲུམ། 草莓། ཚ་ཐུག་ཚ་ཐུག་ཚ་ཐུག་ 草莓། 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 ཡ། ཤེས་གི་མི་འདུག་བ། ས་སེར་ཟེར་རེད་བ། ས་སེར། ཨོ་ལེ། ཡ་ད་ཁོང་ལ་ཡང་ཏོག་ཙམ་དཀའ་ཡོང་དཀའ་ཡོང་ཟེར་རྩ་ཡོང་ཨ་གི། ཡ། ཨོ་ཡ། 西瓜། ཤི་ཀོབ། ཤི་ཀོབ་རེད་བ། ཤི་ཀོབ། ཨོ་ཡ། 土豆། ཞོག་ཁོག་ཞོག་ཁོག་རེད་བ། རེད། ཨོ་ལེ། 矿泉水། གཏེར་ཆུ། གཏེར་ཆུ་རེད་བ། ཁོང་དྲི་བ་ལྟ་རེད་ད། ལྔ་ཨེ། བཞི། གཅིག་ཡོད་ད་གཅིག་ཡོད་རེད་བ། གཅིག་ནོར་སོང་ཨེ། ཨོ་ཡ་ཡ་གི་འདི་ན་ཡོད་ཡ་ཁོང་ཚ་པེ། ཨོ་ལེ། ཡ་གི་གྲ་སྒྲིག་ཚར་སོང་། ཁོང་ལ་འདི་ངས་ཁོང་ལ་ཅིག་བདམས་ཀྱི་ཨ། ཡ། གྲ་སྒྲིག་ཚར་སོང་ཨ། 洗面奶། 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 ངོ་སྤྲོད། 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 ངོ་སྤྲོད་ཤོག་ངོ་ཤོག་ཟེར་ན་འགྲིག་རེད་བ། རེད། ཡ། དེ་ངས་ཐད་གཏོང་ནང་ཅིག་འབྲི་མ་གཏོགས་ཡང་དེ་བ་མ་ལེ། ངོ་སྤྲོད་སྤྱིར་བཏང་ཁོང་གི་ངོ་སྤྲོད་ཟེར་ངོ་སྤྲོད་ཤོག་འདྲ་ལབ་གི་ད་ལེ། ངོ་ཤོག་ཟེར་ན་ཡང་ལབ་ད་དེ་དེ་སྤྱིར་བཏང་ང་ཚོ་སྤྱི་འཇོག་འདྲ་ཡོང་ཐབས་ན་དགའ་རེད་དེ་ཡང་ཁོང་དེ། ག་རེ་རེད་ད། འགྲིག་ཆ་བྱེད་དགོས་དང་འགྲིག་ཆ་བྱེད་དགོས་མ་རེད་ཡ། ཁྱེད་རྣམ་པ་ཚོས་འགྲིག་ཆ་བྱེད་དགོས་རེད་ཟེར་མཁན་ཚོས་ཨང་ཀི་དྲུག་པ་ཅིག་རྒྱབ་རྒྱུ། དྲུག་པ་ཅིག་འགྲིག་དགོས་ཀྱི་མ་རེད་ཟེར་མཁན་ཚོས་ཨང་ཀི་དང་པོ་ཅིག་རྒྱབ་རྒྱུ། ཁོང་ཟེར་ཡ་དེ་འགྲིག་དུ་ཡོད་རེད་ཟེར་མཁན་ཚོས་ཨང་ཀི་དྲུག་པ་ཅིག་འགྲིག་ཡོད་མ་རེད་ཟེར་མཁན་ཚོས་ཨང་ཀི་དང་པོ་ཅིག་རྒྱབ་རྒྱུ། ཡ་མགྱོགས་པ་ཡིན། ཡ་འགྲིག་དུ་ཡོད་རེད་ཟེར། ད་ཚང་མ་གི་དྲུག་དྲུག་དྲུག་རྐྱང་རྐྱང་རྒྱབ་ཤག་ཨོ་འགྲིག་དུ་ཡོད་རེད་ཟེར་གི། བཀའ་དྲིན་ཆེ་ཞུས་ད་ཁོང་རྣམ་པ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ལེ། ཡ། དེ་ནས་ངས་ཁོང་དྲི་བ་ག་ཚོད་རེད་སོང་། གཅིག་མ་གཏོགས་རེད་མ་རེད་བ། ཨོ་ད་དྲི་བ་བཞི་ཡོད་རེད་གི། ཤུགས་ཏོག་ཙམ་རྒྱབ་ཤོག་ཨ་གི། 洗衣粉། 洗衣粉། འདག་ཕྱིས། འདག་ཕྱིས། ཁོང་སྤྱིར་བཏང་ཡག་པོ་ཤེས་གི་འདུག་བ། 牙膏། གསོལ་སྨན། གསོལ་སྨན། ཨོ་ཕལ་ཆེར་འདི་བྱས་འགྲོ་ས་ད་ཁོང་གི། 纸杯། 纸杯། ཤོག་ཕོར། ཤོག་ཕོར། ད་བཀའ་དགོས་རེད། དྲི་བ་གཅིག་མ་གཏོགས་ཡོད་མ་རེད་ལ་ད། རེད། ཨོ་ཡ། 拖鞋། འགྲུལ་ལྷམ། ཡ། ཁོང་དེ་ཡ་འགྲིག་ཤག་རྒན་ལགས་དྲི་བ་བཞི་རེད་ཤག་ཡ་དྲི་བ་བཞི་ཅིག་ད་ལྟོས་ཤོག་ཨ། ཡག་པོ་ཅིག་ཧ་གོ་དེ་ལས། ཨོ་ལེ། ཁྱེད་རྣམ་པ་ཚོ་ཡང་སེམས་ལ་ཉར་ཤོག་ཨ། ཡ་ཁོང་རེད་བ། ད་འདི་ན་ས་པེ་ཁོང་མ་གཏོགས་ད་ཡོད་མ་རེད་བ། ཨོ་ད་ཁྱེད་མ་གཏོགས་མི་འདུག་ལ། ཨོ་ལགས་སོ། ཁྱེད་ཏོག་ཙམ་ཤུགས་རྒྱག་དགོས་ས་རེད་མ་གཏོགས་ཡང་ང་ཚོ་བ་གི་མ་རེད་ལས་གི། ཨོ་ལགས་སོ་གི་ལ། ཡ། ཨོ་ཡ། ཁོང་ལ་དང་པོ། 电脑。 གློག་ཀླད། གློག་ཀླད། གློག་ཀླད་ཟེར་དྲན་དུ་ཡོད་རེད་བ། ཨོ་ཙུ་ཁྲོ་གློག་ཀླད་ཁོང་ཡག་པོ་ཤེས་ཀྱི་འདུག་ཨོ་ཡ། 红鸟。 གློག་དམར། ཨོ། 白酒。 ཨ་རག་དཀར་པོ། ཨོ། དྲི་བ་ག་ཚོད་རེད་སོང་། ད་དྲི་བ་གཉིས་མ་གཏོགས་ཡོད་མ་རེད་ལེ། ཨོ་ལེ། ཁོང་དེ་ཚོ་བཀག་དགོས་ད་ལེ། 蛋炒饭。 ཨ་ལ། 蛋炒饭。 སྒོང་འབྲས། སྒོང་འབྲས། ཨོ། སྐད་གྲགས་རེད་སྐད་གྲགས། ཨོ་ལེ། ཡ་ད་ངས་ཁྱེད་ལ་དྲི་བ་གཅིག་འདྲི་ཡོད་ཨ། ཨོ་ལ། 毛裤。 毛裤 ཨ། 毛裤 ཨ། བ་དོ། བ་དོར། ཁོང་ད་རེད། ཡ། ཁོང་ཡ་ཁྱོད་དགའ། མི་དགའ་ཨེ། དངོས་གནས། ཁོང་དྲི་བ་ལྔ་འདྲི་སོང་ཁྱེད་གཉིས་བཟའ་ཟླ་མ་རེད། དགའ་དགའ་དགའ་ཨེ། ཡ་ད་ང་ཚོ་ཚང་མ་རུབ་རུབ་ཚར་གཅིག་ཡ་ཚང་མ་རུབ་རུབ་ཅིག་བྱེད་རོགས་གྱིས་ཨ། བཀའ་དྲིན་ཆེ། ཡ་ཚུར་རུབ་རུབ་བྱེད་ཤོག་ཡ། ད་ང་ཚོ་མི་ག་ཚོད་ཚང་མ་འགྲན་ཞུགས་པ་ཚང་མ་དེ་ནང་འཇུག་ཟེར་ཚར་ཉིན་ཚང་མ་དེ་ཚུར་རུབ་རུབ་བྱེད། ཁྱེད་རྣམ་པ་ཚང་མ་གཟི་བརྗིད་ཀྱི་མི་སྣ་རྐྱང་རྐྱང་རེད། ངོ་གཏོང་གི་ཅི་སྐྱོན་མ་རེད་བ། ཚང་མ་རུབ་རུབ་བྱེད་དགོས་རེད། ཅི་སྐྱོན་མ་རེད། ཨོ་ལེ། ཚང་མ་ཙི་དེ་གཟི་བརྗིད་དེ་ད་ཕར་སོང་། ཡ། ད་མར་ད་འགྲོ་དགོས་ད། གསུམ་འགྲོ་དགོས་ད་ལེ། གསུམ་འགྲོ་དགོས་ད། རྒན་ས་རིང་དུ་ལག་པ་གཅིག་ཆོག་དགོས་ད། དང་པོ་རང་ཤི་བྱེད་ཤེས་དགོས་ད་གཅིག་ད། ཨོ་མི་ཤེས་ནོ་མི་ཤེས་ནོ་གསུམ་ཁོང་བརྒྱ་ཆ་100་བས་འགྲོ་གི་ཟེར། ཡ་དེ་ནས་ད། ཡ་ལག་པ་ཡ་ཆོག་ཅི་སྐྱོན་མ་རེད། ཁྱེད་སོང་ཞེས་འགྲོ། མ་རེད་འོ། ཨ་རེད་ཁོང་སོང་། བདུན་ཟེར་དགོས་རེད། དེ་ན་མི་གཅིག་ཡོད་རེད། ཁ་ཤས་ཀྱིས་མི་བདག་དུས། ཁོང་བྲིས་མ་རེད། ང་བྲིས་མ། ཁོང་བྲིས་ཡོད་མ་རེད། ང་ལོ་དངོས་གནས་བྲིས་ཡོད་མ། ཅི་ཟེར་ཅི་སེམས་ཡོད་མ་འདྲ་གི། མ་རེད། ཡ་ཅི་ཅུང་མ་ཁོང་འདི་ངས་ཚང་མི་ད་ཅི་ཟེར་སོང་། ཡ། ཁོང་ཚོ་ཚང་མི་ཟེར་དོ་ད་འདྲ་དོ་འདྲ་དོ་ཟེར། ཅུང་དགོངས་དག་དགོངས་དག་རྒྱལ་བ་རེད་རྒྱལ་བ། རྒྱལ་བ་ཟེར་ནི་དེ་རེད། དེ་རེད་ཙང་ལ། ཡ། ངས་ཁྱེད་ལ་དྲི་བ་ལྔ་འདྲི་ཡོང་ཨ་གི། ཨོ་ལེ། ཡ་绿茶。 绿茶 ཟེར་ནི་ད་དེ་མི་ཤེས་གི། ཐད་ཀར་ཇ་ལྗང་རོ་ཇ་ལྗང་། ཡ་ད་ངས་རྩ་བོ་ཅིག་འདྲི་ཡོང་ཨ། 红灯。 红灯 ཟེར་འདི་གློག་དམར། གློག་དམར་རོ། 出租车。 རླངས་འཁོར། རླངས་འཁོར། ད་དྲི་བ་གཉིས་ཡོད་རེད་གི། ཤོག་ལེ་རྒྱབ་ཤོག་ཨ། ཨོ་ཁེ། 商店。 商店 ཟེར་ནི་དེ་ད་མི་ཤེས། ཚོང་ཁང་རོ། ད་རྗེས་མ་གཅིག་ལ་སླ་བོ་ཅིག་འདྲི་ཡོང་གི། ཤོག་ཙིག་རྒྱབ་ཡོད་རེད། ཨོ་ཡ། 抖音。 མདའ་ཡོང་། ཨོ་ལེ། ཁོང་དྲི་བ་ལྟར་འདྲི་སོང་། བཞི་འདྲི་སོང་རོ། ཡ་འདི་ན་ཡ་ཕེབས་ཤོག་རྒན་ཁོ་རང་བཙལ་ན་ཁོ། ཅི་ཕྱིན་ཤག་ག་རེ་ཟེར་ཅི་ཕྱིན་ཤག་ཨེ། ཅི་སྐྱོན་མ་རེད། དེ་ནི་ང་ཚོ་མི་གཅིག་འདི་ནས་ཡར་བདམས་ཆོག་གི་རོ། མི་གཉིས་སར་འགྲོ་དགོས་ད་སོ། མི་གཉིས་མ་སོང་རང་སོང་རེད་མི་ད་ལེ་ད། མི་གཉིས་ས་གཉིས་གཏོང་འགྲོ། ཁོང་དྲི་བ་ལྟ་རེད་སོང་། བཞི། ཁོང་བཞི་འདྲི་སོང་། ཁོང་བཞི། ཁོང་བཞི། ཁོང་ལྔ། ཁོང་བཞི་རེད་བ། ལྔ། ཅི་ཡོད་མ་རེད་བ། ཁོང་གསུམ། གསུམ། ཁོང་གསུམ། ཁོང་། ངས་སེམས་འགྲོ་བྱུང་ནི་རེད། ངས་ད་འུ་འཇུ། དེ་ཚ་པོ་རེད་ད་ལེ་དངོས་གནས་དྲང་གནས་ཨ། ཁོ་ཚོ་སོང་ལག་རྟགས་རེད། ཁོ་ཚོ་དུས་ཚོད་མེད་ཟེར། ཁོ་རེད་ཁོ་ཚོ་སོང་ད་ལྔ་དང་རེད་དེ་ནས། ཨོ་ཡ། ཡ། ད་ལྟ་མི་དགོས། མ་རེད་མ་རེད། དེ་སེམས་ཚོ་ཚེ་ཙམ་རེད། དེ་སྐྱོན་མ་རེད། མ་རེད། དེ་ཁྱེད་རྣམ་པ་ཚོ་ཡག་པོ་འདུག་དངོས་གནས། ཡ། ཡ། ད་ཁོང་ཚོ། ཡ། ད་ང་ཚོ་རྐྱང་རྐྱང་རེད་ཤག་ག་ཚོད་འདུག་ཁོང་ཡོད་རེད། ཡོད་མ་རེད་ནི་ཅི་ཡིན་ད་ལ། མི་དྲུག་ལྷག་ད་ལེ། ཡ། ད་མི་དྲུག་རེད་ཤག་ཡ་འདི་ན་མར་ཅིག་ཕྱིན། ང་ཚོ་དེ་མི་དྲུག་དེ་ཡག་པོ་ལངས་ཤེས་གི་མི་ད་ལེ་རྒན། གཟུགས་རིང་པོ་ཚོ་རྒྱབ་ལངས་དགོས་ར། གཟུགས་ཐུང་བ་ཚོ་མདུན་དུ་ཡར་ཤོག་དང་། གཟུགས་རིང་ཁོང་ཁ་པར་བཙན་འགྲོ་འདི་དེ་ཚེ་སེམས་ལྷུག་པོ་སྤྲང་མོ་རེད་ད། དངོས་གནས་རེད་ད། ཡ། རྒན། ཡ། དེ་ན་ཡ་ཅི། ཡ། རྒན་ད་ས་ཡོད་རེད་སོང་ཚོ། ཨོ་ཡ། གྲོགས་ཁྱ་ཚ། ཁོང་རྣམ་པ་ཚོ་གྲ་སྒྲིག་ཚར་སོང་ཨ། ད་འདི་ནང་ལོགས་ནས་མི་ལྔ་མ་གཏོགས་བདམས་ཡ་ཡོད་མ་རེད། ད་ཡང་མི་གཉིས་བུད་འགྲོ་དགོས་རེད། ཅི་བཟོས་ཡོད་མ་རེད་བ། མ་མ་གི་མ་མ། ལས་རེད་བ། ཡ། རྩེད་མོ་ལབ་གི་ཡོད། ད་ང་ཚོ་དེ་ཡང་སློབ་སྦྱོང་གི་ཅིག་ད་སློབ་སྦྱོང་བཟོ་འདྲ་བོ་རེད་མ་གཏོགས་ཡང་གཞན་དག་ཅིག་ཤེས་ཟེར་ཡ་མི་ཤེས་ཟེར་ཡ་ཆེན་པོ་ཅིག་ཡོད་མ་རེད། ལྟད་མོ་ལྟ་མི་ང་ལྟད་མོ་ལྟ་ག་སོང་ལ་གི་ན། ཅི་ཟེར།